མི་འཐད་དེ། མཐའ་དེ་ལྟར་འགོག་ན་རྩོད་པ་ཡུན་རིང་དུ་འགོར་ཏེ། ཆོས་ཅན་གྱི་སྒྲ་ཤེས་འདོད་ཆོས་ཅན་ལ་ཟེར་རོ་ཞེས་ཤེས་དགོས་པས་སོ། ད་མི་འཐད་ཟེར་ཏེ། རྩོད་པ་རྒྱབ་མཁན་གྱི་འདི་ལབ་རོ། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་ལབ་ན། མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་རྟགས་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་དགོས། ག་རེ་ཟེར་ན། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་སྔོན་དུ། རྟགས་མཐུན་ཕྱོགས་ལ་ཡོད་པས་ཟེར་བ་དེ་གིས་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ། རྟགས་ཚུལ་གཉིས་པ་ཡིན་པ་བསྟན་ཚར་བ་རེད་ཟེར་བ་རེད། བསྟན་ཚར་བ་རེད་ཟེར། བྱས་ཙང་དེའི་མཇུག་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་དུས། དེ་ནས་རྟགས་ཚུལ་དང་པོ། གྲུབ་པ་ལབ་དུས་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་རྟགས་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ། འདི་ངེས་པར་དུ་གོ་དགོས། རྩོད་པ་དེ་གོ་བ་ལ་ཁོས་འདི་ཟེར་གི་རེད། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་ལབ་ན། དེ་ནས་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་སྔོན་དུ། དེ་ནས་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ། རྟགས་ཚུལ་གཉིས་པ་རྗེས་ཁྱབ་ཡིན་པ་བསྟན་ཚར་ཡོད་རེད། དེ་ཡིན་དུས་དེའི་མཇུག་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་ན་ཡང་བསྐྱར་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་དགོས་དོན་ཡོད་མ་རེད་ཟེར་བ་རེད། སྐྱེ་དགོས་དོན་ཡོད་མ་རེད་ཟེར་བ་རེད། ད་དེ་མི་འཐད་ཟེར། དེ་འདྲའི་གི་དེ་སྐད་ཆ་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་མཐའ་རྣམས་བཀག་ན་ཡུན་རིང་གི་སྐད་ཆ་སླེབས་སོང་བ་རེད། ད་མི་འཐད་ཟེར་བ་ད་མཐའ་བཀག་དགོས་རེད། ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད་ཟེར་ཕྱིན་ཚར་བ་རེད་བ། ད་མི་འཐད་ཟེར། དེ་སྐད་ཆ་དེ་འགྲིག་ས་མ་རེད་ཟེར་བ། ད་ཁོས་དང་པོ་སྐད་ཆ་དེ་ཧ་གོ་བ་ན། ཡང་བསྐྱར་ཞུས་ན་ཁོས་ལབ་གི་ཡོད་རེད། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་ལབ་ན། དེ་ནི་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་སྔོན་དུ། དེ་ནི་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་གཉིས་པ་ཡིན་ཟེར་ན་བཤད་ཚར་ཡོད་རེད། བཤད་ཚར་ནས་དེའི་མཇུག་ལ་ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་དུས་སྒང་ལ་ཚུལ་དང་པོ་ཁོ་ན་ལ་གོ་གི་རེད་མ་གཏོགས། དེ་ནི་ཚུལ་གཉིས་པ་ལ་གོ་དགོས་དོན་ཡོད་མ་རེད་ལབ་པ་རེད། ཨ་ནི་དེ་མི་འཐད་ཟེར། དེ་འདྲའི་སྐད་ཆ་བཤད་ལུགས་དེ་འགྲིག་མི་འདུག་ཟེར་བ། མི་འཐད། དེ་འདྲའི་དེ་སྐད་ཆ་དེ་འགྲིག་མི་འདུག་ཟེར་བ་རེད། མཐའ་དེ་ལྟར་འགོག་ན། མཐའ་དེ་ལྟར་འགོག་དེ་འདྲའི་བཤད་བསྡད་པ་ཡིན་ན་ཟེར་བ་རེད། མཐའ་དེ་ལྟར་འགོག་ན་དེ་ད་དེ་འདྲའི་བཤད། ཁྱེད་རང་སྐད་ཆ་དེ་འདྲའི་བཤད་བསྡད་པ་ཡིན་ན། རྩོད་པ་བརྒྱུད་པས་ཟེར། ཕར་རྩོད་པ་བརྒྱབ། ཡང་ཚུར་ལ་ལན་སྤྲད། ཡང་ཕར་རྩོད་པ་བརྒྱབ། ཡང་ཚུར་ལ་ལན་སྤྲད་བྱས་ནས་ཨ་ནི་ཡུན་རིང་འགོར་འགྲོ་གི་རེད་ཟེར་བ་རེད། ད་ནི་རྩོད་པ་བརྒྱབ་བརྒྱབ་མཐའ་མ་ད་དཔེ་ཡུན་རིང་པོ་ཞིག་འོང་། མཐའ་མ་མཐའ་མ་ཁྱེད་རང་ག་རེ་བྱེད་དགོས་ཐུག་ཟེར་ན། ཆོས་ཅན་གྱི་སྒྲ་ཤེས་འདོད་ཆོས་ཅན་ལ་ཟེར་རོ་ཞེས་ཤེས་དགོས་པས་སོ་སྟེ། མཐའ་མ་མཐའ་མ་ཁྱེད་རང་འུ་ཐུག་ནས། ད་རྙོག་དྲ་གང་ཡང་མི་འདུག་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་ཆོས་ཅན་དེ་མཐུན་དཔེ་ཆོས་ཅན་ལ་ཟེར་གྱི་མེད། མི་མཐུན་དཔེ་ཆོས་ཅན་ལ་ཟེར་གྱི་མེད། ཤེས་འདོད་ཆོས་ཅན་རང་ཡིན་དེ་ལབ་དགོས་ཐུག་གི་རེད་ཟེར། ད་འུ་ཐུག་པའི་སྐད་ཆ་འདི་བཤད་དགོས་ཐུག་གི་རེད་ཟེར་བ་རེད། བྱས་ཙང་ད་དེ་མི་འཐད་ཟེར། ད་དང་པོ་དེ་མི་འཐད་ཟེར་དུས། དེ་ནི་དེ་མི་འཐད་ཟེར་དུས་ཁྱོད་རང་ལབ་ཡས་དེ་ཁོས་ལབ་ཡས་དེ། དེ་ནི། ག་ཟེར་ཁོས་ལབ་ཡས་འདི་རེད་བ། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་ལབ་ན། མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པ་དེའི་སྔོན་དུ། རྟགས་མཐུན་ཕྱོགས་ལ་ཡོད་པས་ཟེར་བ་ཅིག་བཤད་ཚར་བ་རེད། རྟགས་མཐུན་ཕྱོགས་ལ་ཡོད་པ་དེ་བཤད་ཚར་བ་དེ་གིས་ག་རེ་བཤད་པ་རེད་ཟེར་ན། མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་རྗེས་ཁྱབ་ཡིན། ཚུལ་གཉིས་པ་ཡིན་ཟེར་བཤད་ཚར་ཡོད་རེད། འདི་བཤད་ཚར་ནས་དེའི་མཇུག་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་ནས་གསུངས་པ་ཡིན་དུས་དེ་ཚུལ་དང་པོ་ཁོ་ན་ལ་གོ་གི་རེད་མ་གཏོགས་ཨ་ནི་གཡས་གཡོན་ལ་འགྲོ་ས་ཡོད་མ་རེད་ཞེས་ཟེར་བ་དེ་མི་འཐད་ཟེར་བ་རེད། མཐའ་དེ་ལྟར་འགོག་ན་སྟེ་ཁྱེད་རང་གི་སྐད་ཆ་བཤད་ལུགས་དེ་འདྲའི་བྱེད་བསྡད་པ་ཡིན་ན་ཟེར་བ་རེད། རྩོད་པ་བརྒྱུད་པས་ཡུན་རིང་དུ་འགོར་ཏེ། དེ་ནས་ཕར་རྩོད་པ་བརྒྱབ། ཚུར་ལན་སྤྲད། ཡང་ཕར་རྩོད་པ་བརྒྱབ། ཡང་ཚུར་ལན། དེ་འདྲའི་བྱས་རྩོད་པ་ཡུན་རིང་པོ་ཞེ་པོ་ཅིག་བརྒྱབ་དགོས་ཐུག་གི་རེད་ཟེར་བ་རེད། དེ་བརྒྱབ་ནས་ཁྱེད་རང་མཐའ་མ་འུ་ཐུག་ནས། ཆོས་ཅན་གྱི་སྒྲ་ཤེས་འདོད་ཆོས་ཅན་ལ་ཟེར་རོ་ཞེས་ཤེས་དགོས་པས་སོ་སྟེ། མཐའ་མ་མཐའ་མ་ཁྱེད་རང་འུ་ཐུག་ནས་ད་རྙོག་དྲ་གང་ཡང་མི་འདུག་རྩོད་པ་ཞེ་པོ་ཅིག་ཕར་ཚུར་ཐུག་གི་འདུག་ང་ཚོས། ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བའི་ཆོས་ཅན་དེ་མཐུན་དཔེ་ཆོས་ཅན་ལ་ཟེར་གྱི་མེད། མི་མཐུན་དཔེ་ཆོས་ཅན་ལ་ཟེར་གྱི་མེད། ཤེས་འདོད་ཆོས་ཅན་ཁོ་ན་ལ་ཟེར་གྱི་ཡོད་ཟེར་ནས། དེ་འདྲའི་ལབ་དགོས་ཐུག་གི་རེད་ཟེར་བ་རེད། དེ་ལྟར་མ་ཡིན་ན། དེ་ལྟར་མ་ཡིན་ན་ཟེར། དེ་ལྟར་མ་ཡིན་ན་ཟེར་ན། དེ་ནི་དེ་ལྟར་མ་ཡིན་ན་ཟེར་ན་གལ་སྲིད། དེ་ནི་འུ་ཐུག་པའི་སྐད་ཆ་དེ་ད་ལྟ་དེ་བཤད་དགོས་མ་ཤེས་པ་ཡིན་ན་ཟེར་བ་རེད། དེ་ལྟར་མ་ཡིན་ན་ཟེར་ད། ཆོས་ཅན་ཟེར་བ་དེ་མཐུན་པའི་ཆོས་ཅན་ལ་ཟེར་གི་མིན། མི་མཐུན་པའི་ཆོས་ཅན་ལ་ཟེར་གི་མིན། ཤེས་འདོད་ཆོས་ཅན་ཁོ་ན་ལ་ཟེར་གི་ཡིན་ཟེར་ལབ་དགོས་ཐུག་གི་རེད། གི་ལབ་དགོས་ཐུག་གི་རེད་དེ། དེ་ལྟར་མ་ཡིན། དེ་འདྲས་མ་ལབ་པ་ཡིན་ན་ཟེར་བ་རེད། དེ་ནི་དེ་ལྟར་མ་ལབ་པ་ཡིན་ན། དེ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་གི་དེ་ཡང་དོགས་པ་གཞན་དག་ཅིག་སྐྱེ་འགྲོ་གི་རེད་ཟེར་གི་རེད། ད་རྩོད་པ་ཡུན་རིང་པོ་བརྒྱབ། ཨ་ནི་འུ་ཐུག་མཐའ་མའི་འུ་ཐུག་པའི་སྐད་ཆ་འདི་བཤད་དགོས་ཐུག་རེད་ཞེས་པའི་དོན་དག་རེད། ང་ཚོ་ཕལ་སྐད་བྱས་པ་ཡིན་ན་དང་པོར་ཕར་རྩོད་ཚུར་རྩོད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 ་ནས་དེ་མཐའ་མ་མཐའ་མ་འདྲ་བོ་དེ་འུ་ཐུག་ནས་ད་གང་བྱེད་ག་ཡིན་ནས་མེད་ན་ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་ཆོས་ཅན་ཟེར་མཁན་དེ་མཐུན་པའི་ཆོས་ཅན་མིན། མི་མཐུན་པའི་ཆོས་ཅན་མིན། ཤེས་འདོད་ཆོས་ཅན་ཁོ་ན་ཡིན་ཟེར་སྐད་ཆ་འདི་བཤད་དགོས་ཐུག་རེད་ཟེར་བ། ཨ་ནི་དེ་ལྟར་མ་ཡིན་ན་ད་འུ་ཐུག་པའི་སྐད་ཆ། ཆོས་ཅན་ཟེར་མཁན་དེ་ཤེས་འདོད་ཆོས་ཅན་ཁོ་ན་ཡིན། མཐུན་པའི་ཆོས་ཅན་མ་ཡིན། མི་མཐུན་པའི་ཆོས་ཅན་མ་ཡིན་ཟེར་ནས་དེ་འདྲའི་མ་ལབ་པ་ཡིན་ན་ཟེར་བ་རེད། དེ་ཁྱོད་རང་གིས་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བ་དང་ཡང་བསྐྱར་དོགས་པ་གཞན་དག་ཅིག་སླེབས་ཀྱི་རེད་ཟེར། དོགས་པ་གཞན་དག་ག་རེ་ཟེར་ན། སྒྲུབ་བཞིན་དུ་གནས་མ་ཡིན་ནམ་གྱི་དོགས་པ་སྐྱེ་རུང་སྟེ། ད་དང་པོ་དེ་འདྲ་རེད་བ། དང་པོ་དེ་རེད། མཐུན་པའི་ཕྱོགས་ལ་ཡོད་པ། རྟགས་ཡོད། མཐུན་པའི། དང་པོ་དེ་བཤད་རོགས། དེ་ནས་མཐུན་པའི་ཆོས་ཅན་ལ་ཡོད་པ་དེ་རྟགས་ཚུལ་གཉིས་པ་ཡིན་ཚེ་བཤད་ཚར་བ་རེད། དེའི་མཇུག་ལ་དེ་ནས་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་གསུངས་པ་རེད། ད་གསུངས་དུས་ཨ་ནི། མཐུན་པའི་ཆོས་ཅན་ལ་ཡོད་པ་དེ་རྟགས་ཚུལ་གཉིས་པ་ཡིན་པར་ཡང་བསྐྱར་ངེས་ཤེས་བརྟན་པོ་ཞེ་པོ་ཅིག་སྐྱེ་བའི་ཆེད་དུ་ཆོས་ཅན་གྱི་ཆོས་སུ་གྲུབ་པ་གསུངས་པ་རེད་འདུག་སྙམ་པའི་དོགས་པ་སྐྱེ་ཡོང་གི་རེད་ཟེར་བ་རེད། ཅེས་དེ་ལྟར་མ་ལབ་ན་ད་དེ་ལྟར་མ་ཡིན་ན་ཟེར་ད་འདི་རེད་བ། ད་དེ་ལྟར་འགོག་ན་ཟེར་ན་ཁྱེད་རང་གི་སྐད་ཆ་བཤད་ལུགས་དེ་འདྲའི་ཕྱིར་བཤད་བསྡད་པ་ཡིན་ན་ཟེར་བ་རེད། རྩོད་པ་བརྒྱུད་པས་ཡུན་རིང་དུ་འགོར་ཟེར་ན་དེ་ནི་ཕར་རྩོད་པ་བརྒྱབ་ཚུར་ལན་སྤྲད། ཡང་ཕར་རྩོད་པ་ཡང་ཚུར་ལན་སྤྲད། དེ་འདྲའི་ཕར་རྩོད་ཚུར་རྩོད་བྱས་ནས་ཡུན་རིང་པོ་ཞེ་པོ་ཅིག་འགོར་འགྲོ་གི་རེད། འགོར་ན་དེ་ཐ་མ་ཐ་མ་ཁྱེད་རང་འུ་ཐུག་ནས་དེ་ནི་ཆོས་ཅན་གྱི་སྒྲ་ཤེས་འདོད་ཆོས་ཅན་ལ་ཟེར་རོ་ཞེས་བཤད་དགོས་པས་སོ་སྟེ། དེ་ཁྱེད་རང་འུ་ཐུག་ནས་ད་རྩོད་པ་ཞེ་པོ་ཡུན་རིང་འགོར་འདུག་གང་ལྟར་ང་ཚོས་ཆོས་ཅན་སྒྲ་ཟེར་དེ་ཤེས་འདོད་ཆོས་ཅན་ཁོ་ན་ལ་ཟེར་གྱི་ཡོད་མ་གཏོགས་མཐུན་པའི་ཆོས་ཅན་ལ་ཟེར་གྱི་མེད། ད་མི་མཐུན་པའི་ཆོས་ཟེར་གྱི་མེད། དེ་འདྲ་ལབ་དགོས་ཐུག་གི་རེད་ཟེར་བ་རེད། དེ་ལྟར་མ་ཡིན་ན་ཟེར་ན་ད་ལྟ་དེ་ལྟར་མ་ཡིན་ན་དེ་ལྟ་བུའི་འུ་ཐུག་པའི་སྐད་ཆ་ཨ་ནི་ཤེས་འདོད་ཆོས་ཅན་དེ་ཤེས་འདོད་ཆོས་ཅན་ལ་ཟེར་གྱི་ཡོད། མཐུན་པའི་ཆོས་ཅན་ལ་ཟེར་གྱི་མེད། མི་མཐུན་ཟེར་གྱི་མེད། དེ་འདྲས་མ་ལབ་པ་ཡིན་ན་ཟེར་བ་རེད། དེ་ཁྱོད་རང་གི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་མཁན་དེར་ཡང་བསྐྱར་དོགས་པ་གཞན་དག་སླེབས་ཡོང་གི་རེད། ག་རེ་ཟེར་ན། སྒྲུབ་བཞིན་དུ་མནན་པ་ཡིན་ན་སྙམ་དུ་དོགས་པའི་ཕྱིར་རོ་སྟེ། ད་ཡང་བསྐྱར་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བའི་གོ་བ་འདྲ་བོ་དེ། ཨ་ནི། མཐུན་པའི་ཆོས་ཅན་ཡོད་པ་དེ། ཚུལ་གཉིས་པ་ཡིན་ཞེས་པ་དང་ངེས་ཤེས་ཡང་བསྐྱར་བརྟན་པོ་ཞེ་པོ་ཅིག་སྐྱེ་བའི་ཆེད་དུ་ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་གསུངས་པ་རེད་འདུག་སྙམ་པའི་དོགས་པ་སྐྱེ་གི་རེད་ཟེར་བ་རེད། ཨོ་དེ་བཤད་པ་རེད། དེ་ནས་ཁོས་ལན་སྤྲད་པ་རེད་ད། གལ་ཏེ་ཆོས་ཅན་གྱི་སྒྲ་རྩོད་གཞི་ཡིན་ནོ་ཞེས་ལན་གཉིས་པ་བཤད་ན་ཚུལ་དང་པོ་གོ་བ་མ་ཡིན་ནམ་ཟེར། ད་དེ་འདི་སྡུག་ཏུ་ཕྱིན་པ་རེད། གལ་ཏེ་ད་ཁོས་གལ་ཏེ་ཆོས་ཅན་གྱི་སྒྲ་རྩོད་གཞི་ཡིན་ནོ་ཞེས་ལན་གཉིས་བཤད་པ་ན་ཚུལ་དང་པོ་གོ་བ་མ་ཡིན་ནམ་སྟེ། ཡང་ཁོས་ལབ་པ་རེད། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ཡིན་ད། ཤེས་འདོད་ཆོས་ཅན་ཡིན་ད་ཞེས་ལབ་ཤེས་ན། དེ་ནི་ཚུལ་དང་པོ་བདེ་བླག་ཏུ་གོ་གི་མ་རེད་པས་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་ལྟར་སྐད་ཆ་དེ་ཁོ་གི་ནུས་ཤུགས་ཆེ་རུ་ཕྱིན་པ་རེད། གལ་ཏེ་ཆོས་ཅན་གྱི་སྒྲ་རྩོད་གཞི་ཡིན་ནོ་ཞེས་ལན་གཉིས་པ་བཤད་པ་ན། དེ་ནི་ཚུལ་དང་པོ་གོ་བ་མ་ཡིན་ནམ་སྟེ། ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཆོས་ཅན་ཡིན་ནོ་ཞེས་ཚར་གཉིས་ལབ་ཤེས་ན། ཨ་ནི་ཚུལ་དང་པོ་བདེ་བླག་ཏུ་གོ་གི་མ་རེད་པས་ཟེར་བྱུང་ན་ཟེར་བ་རེད། དེ་ལན་འདི་རེད། ང་རང་ཚོ་ལན་དེ་ལྟར་བཤད་ན་གོ་ཡང་སྟེ། དེ་ལྟར་བཤད་ན་གོ་ཡང་སྟེ། དེ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ཡིན་ད། ཤེས་འདོད་ཆོས་ཅན་ཡིན་ད་ཟེར་ཚར་གཉིས་ལབ་ན། ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ། དེ་ནི་ཚུལ་དང་པོ་གོ་ཐུབ་ཀྱི་རེད་ཟེར། གོ་ཐུབ་ཀྱི་རེད། གོ་ཐུབ་ཀྱི་རེད། ཡིན་ན་ཡང་ལན་གཅིག་གིས་གོ་བ་ལ་ཟེར། ལན་གཅིག་གིས་གོ་བ་ལ་ཟེར་ན་ཕྱོགས་ཆོས་ཞེས་ལབ་ན་ཚུལ་དང་། ཕྱོགས་ཆོས་ཞེས་ལབ་ན་ལབ་ཐེངས་གཅིག་གིས་ཚུལ་དང་པོ་གོ་གི་ཡོད་པ་ལ་གཉིས་བརྗོད་པས་མི་ཁེགས་པ་ཡིན་ནོ་ཟེར་ན། ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་མཁན་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཆོས་ཚར་གཉིས་ལབ་ན་དེ་ནི་ མི་དེ་དེ་ལབ་སྟངས་མཁས་པ་མ་ཡིན་པའི་བླུན་པོའི་རྟགས་རེད་ཟེར་བ་རེད། འདི་དཔེ་བཤད་པར་ད་དེ་ལྟར་བཤད་ན་གོ་ཡང་། དེ་ལྟར་བཤད་ན་གོ་ཡང་སྟེ། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཅན་ཡིན་ནོ་ཞེས་ལབ་ན། ཨ་ནི་ཆོས་ཅན་ཆོས་སུ་གྲུབ་པ་ཟེར་མཁན་དེ་ཚུལ་དང་པོ་ཡིན་པར་གོ་ཐུབ་ཀྱི་རེད་ཟེར། གོ་ཐུབ་ན་ཡང་ཅི་ཕན་ཟེར། ལན་གཅིག་གི་གོ་བ་ལ་སྟེ། ཕྱོགས་ཆོས་ཞེས་ལབ་ན་ཚར་གཅིག་གི་ཚུལ་དང་པོ་གོ་བ་དེ། ཚུལ་དང་པོ་བདེ་བླག་ཏུ་གོ་བ་དེ་ཕར་གཡུགས་ནས། གཉིས་བརྗོད་པ་མི་ཁེགས་པ་ཡིན་ནོ་ཟེར་ན། ད་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཡིན་ནོ་ཟེར་ཚར་གཉིས་བརྗོད་པ་དེ། དེ་ནི་བརྗོད་སྟངས་ཡག་པོ་མེད་པའི་བླུན་པོའི་བརྗོད་སྟངས་འདྲ་བོ་རེད་ཟེར། བླུན་པོའི་ལས་ཀ་རེད་ཟེར། བླུན་པོའི་ལས་ཀ་འདྲ་བོ་རེད། དཔེར་ན་སེན་མོས་ཆོད་པ་ལ་སྟ་རེ་ལེན་པ་བཞིན་ནོ་ཟེར་ན། སེན་མོ་གིས་གཏུབ་ཤེས་ན། སེན་མོས་གཏུབ་ཐུབ་པའི་ཅ་ལག་དེ་ཚོ་ལ་སེན་མོས་མ་གཏུབ་པ་བྱས་ན་སྟ་རེས་གཏུབ་པ་བྱས་པ་ནི་བླུན་རྟགས་རེད་ཟེར་བ་རེད། དཔེར་ན་ཕྱོགས་ཆོས་ཞེས་བརྗོད་ན་ལབ་ཐེངས་གཅིག་གིས་ཚུལ་དང་པོ་བདེ་བླག་ཏུ་གོ་ཐུབ་དགོས་རེད། འདི་དང་སེན་མོ་གིས་གཏུབ་པ་གཉིས་དེ་དཔེ་གཅིག་པ་རེད། ད་སེན་མོས་གཏུབ་ཡས་དེ་ལས་སླ་པོ་སེན་མོས་གཏུབ་ཡས་དེ་ཟེར། དཔེར་ན་ཚུལ་དང་པོ་བདེ་བླག་ཏུ་གོ། ཚུལ་དང་པོ་ལས་སླ་པོ་ཞིག་གོ་ཡས་དེ་སེན་མོ་གིས་གཏུབ་པ་དེ་ནང་བཞིན་རེད། ད་དེ་ནས། དེ་འདྲས་ད་སྟ་རེ་ལེན་པ་སེན་མོ་གིས་གཏུབ་ན་གཏུབ་ཐུབ་ཡས་ཡིན་གྱི་དེ་སེན་མོས་མ་གཏུབ་པ་བྱས་ནས་སྟ་རེ་གིས་གཏུབ་ག་ཕྱིན་པ་ཡིན་ན། ཨ་ནི་གཏུབ་མཁན་མི་དེ་དེ་ལྐུགས་རྟགས་འདྲ་བོ་ཆགས་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཕྱོགས་ཆོས་ཞེས་ལབ་ན་ཚར་གཅིག་གི་ལབ་ཐེངས་གཅིག་གིས་ཚུལ་དང་པོ་གོ་ཐུབ་ཀྱི་ཡོད་རེད། དེ་ནི་ཁྱོད་རང་གིས་དེ་འདྲས་མ་བྱས་ལས་སླ་པོ་དེ་ཕར་གཡུགས་ནས་དཀའ་ལས་ཁག་པོ་དེ་ནས། དེ་ནི་ག་སོ་རེད་ད། དེ་ནས་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་མཁན་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཆོས་ཅན་ཡིན་ནོ་ལབ་པ་དེ་ཨ་ནི་སེན་མོས་གཏུབ་ཐུབ་པའི་དེ་ཚོ་སྟ་རེ་གིས་གཏུབ་ག་ཕྱིན་པ་དང་གཅིག་པ་རེད་ཟེར་བ་རེད། དཔེར་ན་ཤིག་འདྲ་བོ་གཅིག་ཤིག་འདྲ་བོ་གཅིག་སེན་མོ་གིས་བསད་ཐུབ་ཀྱི་ཡོད་རེད། ཤིག་འདྲ་བོ་གཅིག་སེན་མོས་བསད་ཐུབ་ན་ཡང་ཤིག་བསད་ཆེད་དུ་སྟ་རེ་ལེན་ག་ཕྱིན་པ་ཡིན་ན་ལྐུགས་རྟགས་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཕྱོགས་ཆོས་ཞེས་ལབ་ན། ལབ་ཐེངས་གཅིག་གིས་ཚུལ་དང་པོ་གོ་ཐུབ་དགོས་རེད། དེ་ཕར་གཡུགས་ནས་ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་མཁན་གྱི་ཆོས་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཆོས་ཅན་ཡིན་ནོ་ཞེས་ལབ་ན། དེ་ནི་ཤིག་བསད་ལ་སྟ་རེ་ལེན་ག་ཕྱིན་པ་དང་གཅིག་པ་གཅིག་རྐྱང་རེད། དེ་ལྐུགས་རྟགས་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། གལ་ཏེ་ཆོས་ཅན་གྱི་སྒྲ་རྩོད་གཞི་ཡིན་ནོ་ཞེས་ལན་གཉིས་པ་བཤད་ན། བཤད་པ་ན་ཚུལ་དང་པོ་གོ་བ་མ་ཡིན་ནམ་ཞེ་ན། སྟེ། ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་ཆོས་ཅན་ཟེར་མཁན་དེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་ཡིན་ནོ། རྩོད་གཞི་ཤེས་འདོད་ཆོས་ཅན་ཡིན་ནོ་ཞེས་ཚར་གཉིས་བརྗོད་ན། ཨ་ནི་ཚུལ་དང་པོ་གོ་གི་མ་རེད་པས་ཟེར་བྱུང་ན་ཟེར་བ་རེད། དེ་ལྟར་བཤད་ན་གོ་ཡང་སྟེ། ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བའི་ཆོས་ཅན་དེ་ཤེས་འདོད་ཆོས་ཅན་ཡིན་ད། ཤེས་འདོད་ཆོས་ཅན་ཡིན་ད་ཟེར་ཚར་གཉིས་ལབ་ན། ཨ་ནི་ཚུལ་དང་པོ་གོ་ད་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ད་དེ་འདྲའི་བྱེད་ལུགས་དེ་ལྐུགས་པའི་ལས་ཀ་འདྲ་བོ་རེད་ཟེར་བ་རེད། ག་རེ་ཟེར་ན་ལན་གཅིག་གི་གོ་བ་སྟེ། དེ་ནས་ཕྱོགས་ཆོས་ཞེས་ལབ་ཤེ་ན། ལབ་ཐེངས་གཅིག་གིས་ཚུལ་དང་པོ་གོ་བ་དེ་ཕར་གཡུགས་ནས། གཉིས་བརྗོད་པ་མི་ཁེགས་པ་ཡིན་ནོ་ཟེར་ན། ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཤེས་འདོད་ཆོས་ཅན་ཡིན་ནོ། ཤེས་འདོད་ཆོས་ཅན་ཡིན་ནོ་ཞེས་ཨ་ནི་ཚར་གཉིས་བརྗོད་པའི་སྒོ་ནས་གོ་བརྡ་སྤྲད་སྟངས་དེ་མི་ལྐུགས་པའི་གོ་བརྡ་སྤྲད་སྟངས་རེད་ཟེར་བ་རེད། དཔེར་ན་སེན་མོས་ཆོད་པ་ལ། དཔེར་ན་ཤིག་ལྟ་བུ་སེན་མོ་གིས་ཨ་ནི་བསད་ཐུབ་པ་དེ་ཚོ་ལ་ཨ་ནི་སྟ་རེ་ལེན་པ། ཨ་ནི་ཤིག་བསད་ལ་སྟ་རེ་ལེན་ནས་བསད་པ་ནང་བཞིན་རེད་ཟེར་བ་རེད། ཡིན་ནོ་ཟེར་བ། ད་དེ་ནས་ད་ཡང་དེ་རེད། ག་སོ་རེད། ཡང་རྩོད་པ་གཅིག་ཚུར་ལ་སླེབས་པ་རེད། ཁོ་གིས་ད་དེ་ག་རེ་ཡིན་ན། ད་ཡང་ཁོས་རྩོད་པ་གཅིག་ཚུར་ཁོ་རང་འདོད་པ་གཅིག་ལབ་པ་རེད། གལ་ཏེ་ཆོས་ཅན་གྱི་ཆོས་ཞེས་བརྗོད་ན་དེ་ལྟར་གྱུར་པ་བདེན་ལ་མཚམས་གཅིག་བྱས། ཕྱོགས་ཆོས་ཞུ་ན་བརྙས་མིང་དུ་གྱུར་པས་མཚམས་གཅིག་བྱས། གཉིས་ཀར་མི་བརྗོད་པར་མཚམས་གཅིག་བྱས། ཤེས་འདོད་ཆོས་ཅན་ཆོས་རང་མིང་ནས་དེ་ནས་སྨོས་ན་གོ་བདེ་མོད། རང་མིང་ནས་སྨོས་ན་གོ་བདེ་མོད་ཟེར་བ་དང་མཚམས་གཅིག་བྱས་ནས། ཨ་ནི་ཁར་ཟན་འཇུག་པ་ལ་རྟག་པ་བསྐོར་ཅི་དགོས་སྙམ་ན་ཟེར་བ་མཚམས་གཅིག་བྱས་ནས། ད་ཆོས་ཅན་གྱི་ད་ཁོས་ལབ་ཀྱི་ཡོད་རེད། ད་ཡིན་ཐ་མའི་སྡོམ་འདྲ་བོ་རྒྱག་དགོས་རེད། ཆོས་ཅན་གྱི་ཆོས་ཞེས་བརྗོད་ན་དེ་ལྟར་གྱུར་པ་བདེན་ལ་སྟེ་ཟེར་དགོས་རེད། ཨ་ནི་ཆོས་ཅན་གྱི་ཆོས་ཞེས་ལབ་ན། ཨ་ནི་འཁྲུལ་གཞི་ཡོད་པ། རྩོད་པ་ཡུན་རིང་དུ་འགོར་བའི་སྐྱོན་ཡོད་པ་དེ་བདེན་པ་བདེན་རྐྱང་རེད་ཟེར་དགོས་རེད། ད་ཆོས་ཅན་གྱི་ཆོས་ཟེར་ཏེ་ལབ་ཀྱི་མེད་ཟེར་དགོས་རེད། ཆོས་ཅན་གྱི་ཆོས་ཞེས་བརྗོད་ན་དེ་ལྟར་གྱུར་པ་བདེན་ལ་སྟེ། ཆོས་ཅན་གྱི་ཆོས་ཞེས་ལབ་ན། ཨ་ནི་འཁྲུལ་གཞི་ཡོད་པ། རྩོད་པ་ཡུན་རིང་དུ་འགོར་བའི་སྐྱོན་ཡོད་པ་ཁྱེད་རང་ལབ་པ་ན་བདེན་པ་བདེན་རྐྱང་རེད་ཟེར་དགོས་རེད། ཕྱོགས་ཆོས་ཞེས་བརྗོད་ན་བརྙས་མིང་དུ་གྱུར་པས་ཏེ། ཕྱོགས་ཆོས་ཞེས་ལབ་ན། མིང་རྫུན་མ་ལབ་བཞག་མིང་རྫུན་མ་ལབ་བཞག་རེད། མིང་རྫུན་མ་ལབ་བཞག་འདུག་ཟེར་བ། བརྙས་མིང་དུ་གྱུར་ལ་ཟེར། ད་མིང་རྫུན་མ་རེད། ཕྱོགས་ཆོས་ཞེས་བརྗོད་ན་བརྙས་མིང་དུ་གྱུར་ལ་ཟེར་ན། ཕྱོགས་ཆོས་ཞེས་ལབ་ན་ནི་མིང་རྫུན་མ་ལབ་པ་རེད་ཟེར་བ་རེད། བྱས་ཙང་གཉིས་ཀ་ལྟར་མི་བརྗོད་ཟེར་ན། ད་བྱས་ཙང་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་ལབ་ཀྱི་མེད། ཨ་ནི་ཕྱོགས་ཆོས་ཟེར་བ་དེ་ལབ་ཀྱི་མེད་ཟེར་བ་རེད། འོ་ན་ག་རེ་ལབ་ཀྱི་ཡིན་པ་ཟེར་ན། ཨ་ནི་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ། ད་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཨ་ནི་ཚུལ་དང་པོ་ཡིན་ཞེས་རང་མིང་ཟེར་ན་དངོས་མིང་གི་སྒོ་ནས། རང་མིང་ནས་སྨོས་ན་ཟེར་ན་དངོས་མིང་གི་སྒོ་ནས་བརྗོད་ཀྱི་ཡིན་ཟེར་བ་རེད། དངོས་མིང་གི་སྒོ་ནས་བརྗོད་ན་དེ་ནི་ཚུལ་གོ་བདེ་མེད་ཚུལ་དང་པོ་ལམ་སང་གོ་གི་རེད་ཟེར་བ་རེད། གོ་གི་རེད་ཟེར་བ་རེད། ད་ཁོས་ལབ་ར། གལ་ཏེ་ཆོས་ཅན་གྱི་ཆོས་ཞེས་བརྗོད་ན་དེ་ལྟར་གྱུར་པ་བདེན་ལ་སྟེ། ཁོས་ལབ་ཀྱི་ཡོད་རེད། ཆོས་ཅན་གྱི་ཆོས། དེ་ནི་ཚུལ་དང་པོ་ཡིན་ལབ་ན་ཟེར་བ་རེད། གལ་ཏེ་ཆོས་ཅན་གྱི་ཆོས་ཞེས་བརྗོད་ན་དེ་ལྟར་གྱུར་པ་བདེན་ལ་སྟེ། ཆོས་ཅན་གྱི་ཆོས་ཞེས། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པ་དེ་ཚུལ་དང་པོ་ཡིན་ཞེས་ལབ་ན། འཁྲུལ་གཞི་ཡོད་པ། རྩོད་པ་ཡུན་རིང་དུ་འགོར་བ་ལྟ་བུའི་སྐྱོན་ཡོད་པ་བདེན་པ་བདེན་རྐྱང་རེད། ཨ་ནི་དེ་ཡང་བདེན་པ་བདེན་རྐྱང་རེད་ཟེར་བ་རེད། ཨ་ནི་ཕྱོགས་ཆོས་ཞེས་བརྗོད་ན་བརྙས་མིང་དུ་གྱུར་ལ་ཟེར་ན། ཨ་ནི་ཚུལ་དང་པོ་ལ་མིང་ཕྱོགས་ཆོས་ཞེས་ལབ་ན་མིང་རྫུན་མ་ལབ་པ་རེད་ཟེར་བ་རེད། ད་བརྙས་མིང་ཟེར་ན་དེ་ནི་བཏགས་མིང་ཟེར་བ་རེད། བཏགས་མིང་ཟེར་ན་མིང་ངོ་མ་མ་ཡིན་པ་མིང་རྫུན་མ་རེད། ཨ་ནི་ཕྱོགས་ཆོས་ཞེས་བརྗོད་ན་བརྙས་མིང་དུ་གྱུར་པས་ཏེ། ཨ་ནི་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་ན་ནི་མིང་རྫུན་མ་ལབ་པ་རེད། བྱས་ཙང་དེ་ཡང་བདེ་པོ་མི་འདུག་ཟེར་བ་རེད། བྱས་ཡིན་དུས་གཉིས་ཀ་མི་བརྗོད་པར་ཟེར། ད་གཉིས་ཀ་མི་བརྗོད་པར་ཏེ། ཨ་ནི་ཚུལ་དང་པོའི་མིང་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་མཁན་དེ་ལབ་ཀྱི་མེད། ཚུལ་དང་པོའི་མིང་ལ་ཨ་ནི་ཕྱོགས་ཆོས་ཟེར་བ་དེ་ཡང་ལབ་ཀྱི་མེད་ཟེར། དེ་གཉིས་ཀ་མ་ལབ་པར་ཨ་ནི་འོ་ན་ག་ལབ་དགོས་ཟེར་ན། ཤེས་འདོད་ཆོས་ཅན། ཤེས་འདོད་ཆོས་ཅན་ཞེས་ཏེ། ཨ་ནི་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ། ཨ་ནི་ཚུལ་དང་པོ་ཡིན་ཞེས་རང་མིང་ནས་སྨོས་ན། ཨ་ནི་དངོས་མིང་ཁོ་རང་གི་ཐོག་ནས་ཨ་ནི་ལབ་ཀྱི་ཡིན། དེ་ལབ་ན་གོ་བདེ་མེད་ཟེར་ན། ཨ་ནི་ཚུལ་དང་པོ་བདེ་བླག་ཏུ་གོ་ཐུབ་ཀྱི་རེད་ཟེར་བྱུང་ན་ཟེར། བདེ་བླག་ཏུ་གོ་ཐུབ་ཀྱི་རེད། དཔེར་ན་ཁར་ཟན་འཛུད་པ་ལ་ཟེར་ན། ད་ཁར་ཟན་འཛུད་པ་ན་ཁ་ཡི་ནང་དུ་ཁ་ལག་ཡར་བླུགས་པ་ལ། ཁ་ཐུག་མདུན་ནས་བླུགས་ན་ཨ་ནི་སྟབས་བདེ་པོ་ཞེ་པོ་ཡོད་རེད། སྟབས་བདེ་པོ་ཡོད་རེད་དེ། ཁ་ཐུག་མ་བླུགས་ལྟག་པ་བསྐོར་བའི་རྒྱབ་ལོགས་ནས་བསྐོར་ནས། ད་ལག་པ་ལ་དེ་ནས་བག་ལེབ་ཁྱེར། དེ་ནས་རྒྱབ་ལོགས་ནས་བསྐོར་ནས་ཁ་ཡི་ནང་བླུགས་ན་དེ་ནི་དཀའ་ལས་ཁག་པོ་རེད་ཟེར། དཀའ་ལས་ཁག་པོ་ཡོད་རེད་ལ་བདེ་པོ་ཡང་ཡོད་མ་རེད། དཀའ་ལས་ཁག་པོ་ཡོད་མ་རེད་ཟེར། ད་ཁོས་དེ་ནས་ཁར་ཟན་འཛུད་པའི་དཔེ་དེ་ག་རེད། ཤེས་འདོད་དངོས་མིང་ནས་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཟེར་ན། དངོས་མིང་གི་ཐོག་ནས་བརྗོད་ན། དེ་ནས་ཁར་ཟན་འཛུད་པ་ལ་ཟེར་ན། ཨ་ནི་ཁ་ཡི་ནང་དུ་ཟན་བླུགས་པ་ལ་མདུན་ནས་ཁ་ཐུག་ཁོ་རང་ཡར་བླུགས་བཞག་པ་དང་གཅིག་པ་བདེ་པོ་ཡོད་རེད་ཟེར་བ་རེད། ཨ་ནི་ཚུལ་དང་པོའི་མིང་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བ་འདྲ་པོ། ཕྱོགས་ཆོས་ཞེས་ལབ་བཞག་པ་ཡིན་ན། ཨ་ནི་ཁ་ནང་ལ་བག་ལེབ་བླུགས་ཡས་ཆེད་དུ་རྒྱབ་ལོགས་ནས་བསྐོར་ནས་ཁ་ནང་དུ་བླུགས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཨ་ནི་ལག་པ་བདེ་པོ་འདྲ་པོ་ཞེ་དྲག་མེད་ན་བླུགས་ཐུབ་ཀྱི་ཡོད་མ་རེད། གལ་སྲིད་ལག་པ་བདེ་པོ་ཡོད་པ་ཡིན་ན་ཡང་དཀའ་ལས་ཁག་པོ་བྱས་ནས་བླུགས་དགོས་པ་རེད། ཁ་ནང་ལ། ལྟག་པ་ཟེར་ན་མགོའི་རྒྱབ་དེ་རེད་ཟེར་རོ། མགོ་རྒྱབ་དེ་ནི་ལྟག་པ་ཟེར། ང་ཚོ་ལྟག་པ་ཟེར་ན་ད་མགོ་གི་རྒྱབ་ཕྱོགས་མིང་དེ་ལ་ལྟག་པ་ཟེར་གྱི་རེད། དེ་ནི་མགོའི་རྒྱབ་ནས་ལག་པའི་ནང་ལ་བག་ལེབ་ཁྱེར་ནས་མགོའི་རྒྱབ་ནས་བསྐོར་ནས་ད་ལག་པ་གཡས་པ་ལ་བག་ལེབ་ཁྱེར། ཨ་ནི་ལག་པ་གཡས་པ་དེ་བསྐོར་ནས་གཡོན་ཕྱོགས་ནས་ཡོང་ནས་ཁ་ཡི་ནང་དུ་བླུགས་བཞག་པ་ཡིན་ན་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། མཐའ་མ་བླུགས་ད་ཐུབ་ཀྱི་རེད་དེ། བླུགས་ད་ཐུབ་ཀྱི་རེད། དཀའ་ལས་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན། ཚུལ་དང་པོའི་མིང་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་ན་ཡང་། མཐའ་མ་གོ་གོ་གི་རེད་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཕྱོགས་ཆོས་ཞེས་ལབ་ན་ཡང་མཐའ་མ་གོ་གོ་གི་རེད་དེ་དཔེ་དཀའ་ལས་གོ་ཁག་པོ་ཡོད་རེད་ཟེར་བ་རེད། ད། དེ་ནས་ལག་པ་ནང་ལ་བག་ལེབ་ཁྱེར་ཁ་ཐུག་མདུན་ནས་ཟ་བཞག་པ་ཡིན་ན་ཁ་ཡི་ནང་དུ་བག་ལེབ་ལས་སླ་པོ་ཅིག་སླེབས་འགྲོ་གི་རེད། དཔེ་དེ་ནང་བཞིན་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ལབ་ན། ཚུལ་དང་པོ་ལམ་སང་གོ་ཡོང་གི་རེད། དེ་འདྲས་རེད་འདུག་དེ་ཡིན་དུས་ཁོ་ན་ཁྱོད་རང་གིས། ཕྱོགས་ཆོས་ཞེས་དེ་ཞེ་པོ་ཅིག་རེད་ལབ་དགོས་དུས་དེ་དགོས་ཡ་གང་མི་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདེབས་ནས་དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་ཟེར་ན་མཚམས་བཅད་བྱས། དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་མཚམས་བཅད། འོན་ཀྱང་ཤེས་འདོད་ཆོས་ཅན་གྱི་ཆོས་རྗེས་སུ་འགྲོ་ལྡོག་རྗེས་འགྲོ་ལྡོག་པ་བར་དུ་མཚམས་བཅད་བྱས། ཚུལ་གསུམ་བརྗོད་པའི་ཡི་གེ་མི་མཉམ་པས་མི་བདེ་བ་མཚམས་བཅད་བྱས། མཚམས་བཅད་བྱས་པ་རེད། ད་འདི་རེད། ཨ་ནི་དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་སྟེ། ཨ་ནི་ཁྱེད་རང་ལབ་པ་ནང་བཞིན། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཞེས་ལབ་ན། ལབ་པ་ནང་བཞིན་ཚུལ་དང་པོ་གོ་ཐུབ་ཀྱི་རེད། གོ་མ་ཐུབ་པ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་བ་རེད། དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་སྟེ། ཨ་ནི་ཁྱེད་རང་ལབ་པ་ནང་བཞིན་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ། ཨ་ནི་ཚུལ་དང་པོ་ཡིན་ཞེས་ལབ་ན། ཨ་ནི་དེ་ནི་ཚུལ་དང་པོ་གོ་ཐུབ་ཀྱི་རེད། ཚུལ་དང་པོ་གོ་མ་ཐུབ་པ་དེ་འདྲ་དེ་གང་ཡང་ཡོད་མ་རེད་ཟེར་བ་རེད། གང་ཡང་ཡོད་མ་རེད་དེ། ཡིན་ན་ཡང་། ད་དེ་འདྲའི་བྱས་ན། དེ་ནས་བརྗོད་བདེ་པོ་ཡོད་མ། ཚུལ་གསུམ་བརྗོད། ཡིན་ན་ཡང་དེ་འདྲའི་བརྗོད་པ་ཡིན་ན། དེ་འདྲའི་ལབ་བཞག་པ་ཡིན་ན་ཚུལ་གསུམ་བརྗོད། ཚུལ་གསུམ་བརྗོད་བདེ་པོ་མེད་པ་དང་སྡེབ་སྦྱོར་ཉམས་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་བ་རེད། ས་འདི་རེད། བྱས་ཙང་དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་སྟེ། དེ་ནས་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཅེས་ལབ་ན། དེ་ནས་ལབ་པ་ནང་བཞིན་ཚུལ་དང་པོ་གོ་ཐུབ་ཀྱི་རེད། ཚུལ་དང་པོ་གོ་མ་ཐུབ་པ་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ་རེད། འོན་ཀྱང་རྗེས་སུ། ད་ཡིན་ན་ཡང་ཚུལ་གསུམ་བརྗོད་ཁག་པོ་ཆགས་འགྲོ་གི་ཡོད་རེད། འོན་ཀྱང་ཤེས་འདོད་ཆོས་ཅན་གྱི་ཆོས་རྗེས་འགྲོ་ལྡོག་པ་ཞེས། ད་ཨ་ནི་ཚུལ་གསུམ་བརྗོད་དུས། ཚུལ་གསུམ་བརྗོད་དུས་བརྗོད་བདེ་པོ་ཡོད་མ་རེད། ག་རེ་ཟེར་ན། རྗེས་འགྲོ་ལབ་དུས་ཚུལ་གཉིས་པ་རེད། ལྡོག་པ་ཚུལ་གསུམ་པ་རེད། ཁོ་གཉིས་ལབ་བདེ་པོ་ཞིག་པ་རེད། རྗེས་འགྲོ་ལྡོག་པ་ལབ་བདེ་པོ་རེད། ད་ཚུལ་དང་པོ་དེ་ལ་རིང་པོ་ཡོད་རེད་བ། ཤེས་འདོད་ཆོས་ཅན་གྱི་ཆོས་ཟེར་ན་རིང་པོ་ཞེ་པོ་ཆགས་རེད། ཨ་ནི་བརྗོད་ཁག་པོ་ཡོད་རེད། ཨ་ནི་ཚུལ་གསུམ་མཉམ་དུ་བརྗོད་འགྲོ་དུས་གོ་ན། དངོས་གནས་བྱས་ན་ཕྱོགས་ཆོས་རྗེས་འགྲོ་ལྡོག་པ་ཟེར་ན་ལབ་བདེ་པོ་ཞིག་ཡོད་རེད་དེ། ད་རིང་པོ་བཟོས་བཞག་པ་རེད་བ། དེ་ནས་ཤེས་འདོད་ཆོས་ཅན་གྱི་ཆོས་ཟེར། ད་ཚུལ་དང་པོ། རྗེས་འགྲོ་ཚུལ་གཉིས་པ། ལྡོག་པ་ཚུལ་གཉིས་པ་ཆགས་པ་རེད། ཨ་ནི་བརྗོད་ཁག་པོ་ཡོད་རེད་ཟེར་བ་རེད། འདི་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། ད་མདོར་ན་དེ། འོན་ཀྱང་ཤེས་འདོད་ཀྱི། ད་ཡིན་ན་ཡང་། འོན་ཀྱང་ཤེས་འདོད་ཆོས་ཅན་རྗེས་འགྲོ་ལྡོག་པ། རྗེས་འགྲོ་ལྡོག་པ་ཞེས་ཏེ། ད་ཡིན་ན་ཡང་ཁྱེད་རང་ལབ་པ་ན་ཉན་བཤད་པ་ཡིན་ན། ཨ་ནི་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ། རྗེས་འགྲོ་ལྡོག་པ་ཟེར་བ་ཆགས་འགྲོ་གི་རེད་ཟེར་བ། ཚུལ་གསུམ་དེ། ད་འདི་རེད། དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་སྟེ། ཁྱེད་རང་གིས་ལབ་པ་ནང་བཞིན་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཞེས་ལབ་ན། ཨ་ནི་ཚུལ་དང་པོ་གོ་མ་ཐུབ་པ་དེ་འདྲའི་གང་ཡང་ཡོད་མ་རེད། ཚུལ་དང་པོ་གོ་ཐུབ་ཀྱི་རེད། ཏན་ཏན་བདེན་པ་རེད་ཟེར་བ་རེད། འོན་ཀྱང་ཤེས་འདོད་ཆོས་ཅན། ཨ་ནི་རྗེས་སུ་ལྡོག་པ་ཞེས་ཏེ། ཡིན་ན་ཡང་ཁྱེད་རང་ལབ་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཚུལ་གསུམ་དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ། ཚུལ་དང་པོ། རྗེས་འགྲོ་ཚུལ་གཉིས་པ། ལྡོག་པ་ཚུལ་གསུམ་པ་ཟེར་དེ་འདྲ་ཆགས་སོང་བ་རེད་ཟེར། འདི་ཆགས་སོང་ན། ཨ་ནི་ཚུལ་གསུམ་བརྗོད་པའི་ཡི་གེ་མི་ཉམས་པས་ཟེར་ན། ཚུལ་གསུམ་གྱི་ཡི་གེ་རྐང་པ་རིང་ཐུང་ཤོར་སོང་བ་རེད། ཨ་ནི་ག་རེ་ཟེར་ན། རྗེས་འགྲོ་ཟེར་ན་རྐང་པ་གཉིས་མ་གཏོགས། ལྡོག་པ་ཟེར་ན་རྐང་པ་གཉིས་མ་ཡོད་མ་རེད། ཨ་ནི་ཚུལ་དང་པོ་ལ་ཤེས་འདོད་ཆོས་ཅན་གྱི་ཆོས་ཟེར་དུས། ཨ་ནི་རྐང་པ་ལྔ་ཆགས་སོང་བ་རེད། བྱས་ཙང་རྐང་པ་མི་མཉམ། རྐང་པ་མི་མཉམ་པ་ཡིན་དུས་མི་བདེ་ཟེར་ན། ཨ་ནི་བརྗོད་ཁག་པོ་ཡོད་རེད། ཚུལ་གསུམ་བརྗོད་ཁག་པོ་ཆགས་འགྲོ་གི་རེད། རྗེས་འགྲོ་ལྡོག་པ་གཉིས་ནི་བརྗོད་བདེ་པོ་ཡོད་རེད་དེ། ཚུལ་དང་པོ་དེ་བརྗོད་ཁག་པོ་ཞེ་པོ་ཡོད་རེད། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་དུས་ཨ་ནི་བརྗོད་ཁག་པོ་ཡོད་རེད་ཟེར་བ་རེད། དེ་རེད། ད་དེ་འདྲ་གི་རྙོག་དྲ་མ་ཡོང་པའི་ཆེད་དུ་ཕྱོགས་ཆོས་ཞེས་ལབ་བཞག་པ་ཡིན་ན། དེ་ནི་ཕྱོགས་ཆོས་རྗེས་འགྲོ་ལྡོག་པ་ཟེར་ན་ཚུལ་གསུམ་བརྗོད་བདེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། འོ་དེ་རེད། ཁ་སོ། དངོས་མིང་བརྗོད་ན་སྡེབ་སྦྱོར་ཉམས་ཟེར་ཏེ། འདི་སྡེབ་སྦྱོར་ཉམས་པའི་ཁུངས་གཏུགས་རེད་དེ། ད་དང་པོ་རྐང་པ་མི་མཉམ་པ་ཆགས་འགྲོ། རྐང་པ་མ་མཉམ་དུས་ཨ་ནི་སྡེབ་སྦྱོར་འཐོར་འགྲོ་གི་ཡོད་རེད། སྡེབ་སྦྱོར་ཟེར་ཏེ་འདི་རེད་བ། ཡི་གེ་རིང་ཐུང་། ལྕི་ཡང་ཟེར། ད་ཡི་གེ་རིང་ཐུང་། རིང་ཐུང་། ཡི་གེ་རིང་ཐུང་། ལྕི་བ། ཡང་བ་ལ་སོགས་བསྡེབས་ནས་རྩོམ། བསྟན་བཅོས་རྩོམ་པའི་རིག་གནས་ཤིག་ལ་སྡེབ་སྦྱོར་ཟེར་གྱི་རེད་བ། ད་ང་ཚོ་བོད་སྐད་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། ཡི་གེ་ཡང་བ་དང་ལྕི་བ། རིང་བ་དང་ཐུང་བ་ལ་སོགས་པ་དེ་ཚོ་བསྡེབས་ནས་ཨ་ནི་བསྟན་བཅོས་རྩོམ་པའི་རིག་གནས་ཅིག་ལ་ཨ་ནི་སྡེབ་སྦྱོར་ཟེར་གྱི་རེད་བ། ད་སྡེབ་སྦྱོར་ཟེར་གྱི་ཡོད་རེད། ཨ་ནི་ད་ལྟའི་དེ་གི་ཚུལ་གསུམ་དེ་རྐང་པ་མཉམ་གྱི་ཡོད་མ་རེད། དང་པོ། དེ་ནས་རྐང་པ་མཉམ་དེ་རྐང་པ་མཉམ་གྱི་ཡོད་མ་རེད། བརྗོད་ཁག་པོ་ཆགས་འགྲོ་གི་རེད། ད་བརྗོད་ཁག་པོ་འདི་བརྗོད་ཁག་པོ་དེ་སྡེབ་སྦྱོར་དང་སྐད་ཆ་མ་རེད། སྤྱིར་བཏང་ནས་ཟེར་གྱི་རེད། ཨ་ནི་ཤེས་འདོད་ཆོས་ཅན་ཆོས་སུ་གྲུབ་པ་ལབ་ན་རིང་པོ་ཆགས། ཨ་ནི་རྗེས་འགྲོ་ལྡོག་པ་དེ་ཐུང་ཐུང་ཆགས། ཨ་ནི་ཚུལ་གསུམ་བརྗོད་ཁག་པོ་བྱེད་ཀྱི་རེད་ཟེར། ཚུལ་གསུམ་ད་འདི་ནང་བཞིན་ཕྱོགས་ཆོས་རྗེས་འགྲོ་ལྡོག་པ་ལབ་ན་ཚུལ་གསུམ་བརྗོད་བདེ་པོ་ཡོད་རེད། ད་རྐང་པ་མ་མཉམ་ཚར་དུས་ཨ་ནི་བརྗོད་ཁག་པོ་ཡོད་རེད་ཟེར་བ་རེད། ད་དེ་སྐྱོན་གཅིག་རེད། ད་ནི་ཤུགས་ལ་བཤད་སོང་རེད། དངོས་མིང་བརྗོད་ན་སྡེབ་སྦྱོར་ཉམས་ཞེས་པའི་དེ་ནི་ཤུགས་ལ་བཤད་སོང་བ་རེད། ད་དངོས་སུ་སྡེབ་སྦྱོར་ཉམས་སྟངས་རེད་ད། དེ་ནི་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཟེར། ད་དཔེར་ན་ཕྱོགས་ཆོས་ཤེས་འདོད་ཆོས་ཅན་ཆོས་སུ་གྲུབ་པ་ལབ་ན་ཨ་ནི་སྡེབ་སྦྱོར་བརླག་འགྲོ་བ་རེད། ཕྱོགས་ཆོས་ཞེ་ན་སྡེབ་སྦྱོར་ཏག་ཏག་རེད། ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཟེར། ད་འདི་མངོན་པ་ཀུན་བཏུས་ཀྱི་ཚད་མ་ཀུན་བཏུས་ཚིག་རེད་བ། ད་ཚུལ་དང་པོ་ལ་མིང་ཕྱོགས་ཆོས་ཞེས་བཏགས་བཞག་པ་ཡིན་ན་སྡེབ་སྦྱོར་ཏག་ཏག་བསྡད་དགོས་རེད། ཨ་ནི་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཟེར་སྡེབ་སྦྱོར་ཏག་ཏག་བསྡད་དགོས་རེད། དེ་ནི་ད་ཤེས་འདོད་ཆོས་ཅན་ཆོས་སུ་གྲུབ་པ་ལབ་ན་ཨ་ནི་སྡེབ་སྦྱོར་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་དེ་རེད་བ། དེ་རེད། ད་འདི་བར་དུ་མདོར་ན། རང་དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི། མཚམས་གཅིག་བཅད། འོན་ཀྱང་ཤེས་འདོད་ཆོས་ཅན་གྱི་ཆོས་རྗེས་འགྲོ་ལྡོག་པ་ཞེས། ཚུལ་གསུམ་བརྗོད་པའི་ཡི་གེ་མི་ཉམས་པས་མི་བདེ་བ་དང་ཟེར་དུས། ད་དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་སྟེ། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཞེས་ལབ་ན། ལབ་པ་ནང་བཞིན་ཚུལ་དང་པོ་གོ་ཐུབ་ཀྱི་རེད། གོ་མ་ཐུབ་པའི་དཀའ་ངལ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཡིན་ནའི་དཀའ་ངལ་གཅིག་འདི་ཆགས་ཀྱི་རེད་ཟེར་བ་རེད། འོན་ཀྱང་ཤེས་འདོད་ཆོས་ཅན་གྱི་རྗེས་སུ་འགྲོ་ལྡོག་པ་ཞེས་ཏེ། ཡིན་ན་ཡང་ད་ཚུལ་གསུམ་དེ་འདི་འདྲའི་ཆགས་སོང་བ་རེད་ཟེར། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ། རྗེས་འགྲོ་ལྡོག་པ་ཟེར་ནས་གསུམ་ཆགས་སོང་བ་རེད་ཟེར། ཚུལ་གསུམ་དེ། དེ་འདྲའི་ཚུལ་གསུམ་ཆགས་ན་ཚུལ་གསུམ་བརྗོད་པའི་ཡི་གེ་རྐང་པ་མི་ཉམས་པ་ཆགས་སོང་བ་རེད། དེ་མི་ཉམས་པ་ཆགས་འགྲོ་དུས་ཨ་ནི་རིང་ཐུང་ཆགས་སོང་བ་རེད། ཆགས་འགྲོ་དུས་མི་བདེ་བ། ཨ་ནི་ཚུལ་གསུམ་བརྗོད་ཁག་པོ་ཡོད་རེད། བརྗོད་བདེ་པོ་ཡོད་མ་རེད། ག་རེ་ཟེར་ན། རྗེས་འགྲོ་ལྡོག་པ་ཟེར་ན་བརྗོད་བདེ་པོ་ཡོད་རེད་དེ། ཚུལ་དང་པོ་ཤེས་འདོད་ཆོས་ཅན་ཆོས་སུ་གྲུབ་པ་ལབ་དུས་བརྗོད་ཁག་པོ་ཡོད་རེད་ཟེར་བ་རེད། དེ་རེད། ད་དེ་ནི་སྡེབ་སྦྱོར་ཉམས་སྟངས་དེ། ད། ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཞེས་བྱ་བ་ལ་སོགས་ཚིག་ལེའུར་བྱས་པ་མི་འགྲིག་པས་ཏེ་ཟེར་བ། མི་འགྲིག་པས་ཏེ། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་བཞག་པ་ཡིན་ན། ཨ་ནི་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཟེར་བའི་ཚིགས་བཅད་ཀྱི་སྡེབ་སྦྱོར་ཏག་ཏག་ཁོ་རང་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར། ཡོང་གི་ཡོད་རེད། ཡིན་ན་ཡང་དེ་ནི་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་ཚུལ་དང་པོ་ཡིན་ལབ་ན། ཨ་ནི་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཞེས་པའི་སྡེབ་སྦྱོར་བརླག་འགྲོ་གི་རེད་ཟེར་བ་རེད། བྱས་ཙང་མཁས་པ་རྣམས་ཀྱིས་བཏང་སྙོམས་མཛད་ཟེར་ན། མཁས་པ་རྣམས་ཀྱིས་བཏང་སྙོམས་མཛད་དེ། དེ་ནི་མཁས་པ་རྣམས་ཀྱིས་དངོས་མིང་གི་སྒོ་ནས་མ་བརྗོད་པ་རེད་ཟེར་བ་རེད། མཁས་པ་རྣམས་ཀྱིས་བཏང་སྙོམས་མཛད་ཟེར་ན། བྱས་ཙང་དེ་ནི་ཚུལ་དང་པོའི་མིང་ལ་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་པའི་དངོས་མིང་གི་སྒོ་ནས་མ་བརྗོད་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། དེ་གཏན་ཚིགས་ཐིགས་པ་ལས། གཏན་ཚིགས་ཐིགས་པ་ལས། ཤུགས་ཀྱིས་དོན་གོ་ཡང་ཟེར་ཏེ། འདི་རེད་ག་སོ་རེད། དངོས་མིང་དེ་ལྟར་བརྗོད་ན་མི་འགྲུབ་པ་ཅི་ཡང་མེད་མོད་ཀྱི་ཟེར་འགྲེལ་པ་རེད། དེ་ནས་ད་དེ་ནས་ག་སོ་རེད། ཉེ་བར་བཏགས་པ་ཙམ་ཡི་གེ་ཉམས་པས་ཟེར་ཏེ། ཨ་ནི་འོན་ཀྱང་ཤེས་འདོད་ཆོས་ཅན་རྗེས་འགྲོ་ལྡོག་པ་ཞེས་ཚུལ་གསུམ་བརྗོད་པའི་ཡི་གེ་རྐང་པ་མི་ཉམས་པས་མི་བདེ་བ་དང་ཟེར་བ་འདིའི་སྐོར་བཤད་ཀྱི་ཡོད་རེད། ཨ་ནི་ད་ག་སོ་རེད། སྒྲུབ་དཀའ་བ་ཡོངས་སུ་སྤངས་པ་ཡིན་ནོ་ཟེར་ཏེ་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཚིག་ལེའུར་བྱས་པས་མི་འགྲིག་པས་ཟེར་འདི་བཤད་ཀྱི་ཡོད་རེད། བཤད་རྒྱུ་དེ། བྱས་ཙང་འདི་རེད་བ། ད་ཤུགས་ཀྱིས་དོན་གོ་ཡང་ཟེར། ད་ཤུགས་ཀྱིས་དོན་གོ་ཡང་སྟེ་ཟེར་བ་རེད། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཞེས་དངོས་མིང་གི་སྒོ་ནས་བརྗོད་པ་ཡིན་ན། ཚུལ་དང་པོ་གོ་མ་ཐུབ་པ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཤུགས་ཀྱིས་དོན་གོ་ཡང་སྟེ། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ་ཚུལ་དང་པོ་ཡིན་ཞེས་ལབ་བཞག་པ་ཡིན་ན་ཟེར་བ་རེད། དེ་ནས་ཚུལ་དང་པོ་གོ་མ་ཐུབ་པ་དེ་འདྲའི་གང་ཡང་ཡོད་མ་རེད། གོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་དེ་རེད། ཡིན་ན་ཡང་། དེ་ནས་ཉེ་བར་བཏགས་པ་ཙམ་ཡི་གེ་ཉམས་པས་ཏེ། ཡིན་ན་ཡང་། དེ་ནས། ད་ཡིན་ན་ཡང་དངོས་མིང་བརྗོད་པ་ཡིན་ན་ཚུལ་གསུམ་གྱི་ཡི་གེ་རྐང་པ་རིང་ཐུང་ཆགས་འགྲོ་གི་ཡོད་རེད། དེ་ཆགས་ན་བརྗོད་ཁག་པོ་ཡོད་རེད། བརྗོད་ཁག་པོ་ཡོད་རེད། དེ་ཡིན་དུས་དེ་འདྲའི་བརྗོད་ཁག་པོ་དེ་མ་ཡོང་པའི་ཐབས་ཤེས་ལ་ཕྱོགས་ཆོས་དེ་ཚུལ་དང་པོ་ཡིན་ཅེས་བརྗོད་ཤོར་ན་དེ་ནི་ཚུལ་གསུམ་བརྗོད་བདེ་པོ་ཞེ་པོ་ཡོད་རེད། དེའི་ཆེད་དུ་བཤད་པ་རེད་ཟེར་བ་རེད། ཉེ་བར་བཏགས་པ་ཙམ། ཉེ་བར་བཏགས་པ་ཙམ་ཟེར་ན་བཏགས་མིང་ཞེས་པའི་དེ་རེད། ཉེ་བར་བཏགས་པ་ཙམ་ཟེར་ན། ཕྱོགས་ཆོས་ཞེས་བཏགས་མིང་བརྗོད་བཞག་པ་ཡིན་ན་ཡི་གེ་ཉམས་ཟེར་ན་དེ་ཚུལ་གསུམ་གྱི་ཡི་གེ་རྐང་པ་ཉམས་འགྲོ་གི་རེད། ཉེ་བར་བཏགས་པ་ཙམ་ཟེར་ཉེ་བར་བཏགས་པ་ཙམ་ཟེར་ན། ཨ་ནི་བཏགས་མིང་བཏགས་མིང་རེད། ཕྱོགས་ཆོས་ཞེས་ཚུལ་དང་པོ་ལ་མིང་ཕྱོགས་ཆོས་ཞེས་བཏགས་མིང་བརྗོད་བཞག་པ་ཡིན་ན་ཡི་གེ་ཉམས་པས་ཟེར་ཏེ་ཚུལ་གསུམ་གྱི་ཡི་གེ་རྐང་པ་ཉམས་འགྲོ་གི་རེད། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་རྐང་པ་ཉམས། དེ་མཉམ་འགྲོ་དུས་བརྗོད་བདེ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དེ་འདྲས་མ་བྱས་པ་བྱས་ནས་ཨ་ནི། ཆོས་ཤེས་འདོད་ཆོས་ཅན་ཆོས་སུ་སྒྲུབ་པ་ཚུལ་དང་པོ། རྗེས་འགྲོ་ཚུལ་གཉིས་པ། ལྡོག་པ་ཚུལ་གསུམ་པ་ལབ་ན་ཨ་ནི་ཚུལ་གསུམ་གྱི་ཡི་གེ་རྐང་པ་རིང་ཐུང་ཤོར་འགྲོ་གི་རེད། རྐང་པ་རིང་ཐུང་ཤོར་འགྲོ་དུས་ཚུལ་གསུམ་བརྗོད་བདེ་པོ་ཡོད་མ་རེད་ཟེར་གི་རེད། ད་དེ་ནི་སྒྲུབ་དཀའ་བ་ཡོངས་སུ་སྤངས་པ་ཡིན་ནོ་སྟེ་ཟེར་གི་རེད། དེ་ནི་སྒྲུབ་དཀའ་བ་ཡོངས་སུ་སྤངས་པ་ཡིན་ནོ་སྟེ། དེ་ནི་ད་དེ་ནི་ག་སོ་རེད། དེ་རེད། ཕྱོགས་ཆོས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་བཞག་པ་ཡིན་ན། ཨ་ནི་སྡེབ་སྦྱོར་ཉམས་པའི་སྐྱོན་དེ་ཚོ་ཡང་མེད་པར་ཆགས་འགྲོ་གི་རེད། སྒྲུབ་དཀའ་བ་ཡོངས་སུ་སྤངས་པ་ཡིན་ནོ་སྟེ། ཚུལ་དང་པོ་ལ་མིང་ཕྱོགས་ཆོས་ཞེས་ལབ་བཞག་པ་ཡིན་ན། སྡེབ་སྦྱོར་ཉམས་པའི་སྐྱོན་དེ་ཚོ་ཚང་མ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲས་མ་བྱས་པ་བྱས་ནས་ཁྱེད་རང་ལབ་པ་ནང་བཞིན་ཤེས་འདོད་ཆོས་ཅན་ཆོས་སུ་སྒྲུབ་པ་ཚུལ་དང་པོ་ཡིན་ལབ་ན། ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཞེས་པའི་སྡེབ་སྦྱོར་འཐོར་འགྲོ་གི་རེད་ཟེར་བ་རེད། ཞེས་གསུངས་ལ། ད་སྡེབ་སྦྱོར་དེ་གལ་ཆེན་པོ་རེད་ཟེར་བ་རེད། སྡེབ་སྦྱོར་གྱི་བསྟན་བཅོས་ལས། ཡི་གེ་ཉམས་པ་སླ་ཡི་སྟེ། ཚིག་ཕྲད་སྐྱོན་ཤོར་སོང་བ། རྣམ་དབྱེ་སྐྱོན་ཤོར་སོང་ན་ཏོག་ཙམ་དྲག་གི་རེད་ཟེར་བ་རེད། སླ་ཡི་ཟེར་ན་ད་སླ་ཟེར་ན་རུང་རེད། རུང་ཆོག་གི་རེད་ཟེར་བ་རེད། སླ། སྤྱིར་བཏང་སླ་ལ་གོ་ཡ་མང་བོ། སླ་ཟེར་ན་སྟེང་ལ་ཡང་གོ་གི་རེད། སྲོག་ལ་ཡང་གོ་གི་རེད། ད་རེས་རུང་ཆོག་ཟེར། ཡི་གེ་ཉམས་པ་སླ་ཡི་ཟེར་ན། ཚིག་ཕྲད་ཉམས་སོང་བ་ལྟ་བུ། རྣམ་དབྱེ་ལ་སོགས་ཉམས་སོང་ན་ཏོག་ཙམ་དྲག་གི་རེད་ཟེར། དྲག་གི་རེད། སྡེབ་སྦྱོར་ཉམས་པ་དེ་ལྟར་མ་ཡིན་ནོ་སྟེ། ཡིན་ན་ཡང་དེ་ནས་ཚིགས་བཅད་ཀྱི་ཡི་གེ་ལྕི་ཡང་ལྕི་བ་དང་ཡང་བ་རིང་བ་དང་ཐུང་བ་ལ་སོགས་པའི་སྡེབ་སྦྱོར་ཉམས་སོང་ན་ད་དེ་ལས་སླ་པོ་རྩ་ནས་ཡོད་མ་རེད། རྩ་ནས་ཉམས་རུང་གི་མ་རེད་ཞེས་གསུངས་སོ་ཟེར་བ་རེད། དེས་ན་ལོག་རྟོག་དེས་ན་ལོག་རྟོག་སྐྱེ་ཞིང་བརྗོད་དཀའ་བ་དེ་དག་དོར་ནས་ཏེ། མདོར་བསྡུ་ན། དེ་ནི་འཁྲུལ་གཞི་ཡོད་མཁན། བརྗོད་ཁག་པོ་ཡོད་མཁན། ཨ་ནི་དེ་ཚོ་ཚང་མ་སྤངས་ནས་ཟེར་བ་རེད། དཔེར་ན་ད་ཆོས་ཅན་གྱི་དེ་རུ། དེས་ན་ལོག་རྟོག་སྐྱེ་ཞིང་ཟེར་ཏེ་འདི་རེད། དེས་ན་ལོག་རྟོག་སྐྱེ་ཞིང་ཟེར་ཏེ། དེས་ན་ལོག་རྟོག་སྐྱེ་ཞིང་སྟེ། མདོར་ན། ཆོས་ཅན་གྱི་ཆོས་སུ་སྒྲུབ་པ་ཚུལ་དང་པོ་ཡིན་ལབ་ན་ནི་ལོག་རྟོག་སྐྱེ་གི་ཡོད་རེད། དེ་ནི་བརྗོད་དཀའ་བ་དེ་དག་དོར་ནས་ཏེ། ཨ་ནི་ཤེས་འདོད་ཆོས་ཅན་ཆོས་སུ་སྒྲུབ་པ་དེ་ཚུལ་དང་པོ་ཡིན་ལབ་ན་ནི་ཚུལ་གསུམ་བརྗོད་ཁག་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཕར་གཡུགས་ནས་ཟེར་བ་རེད། དེ་ནི་ལོག་རྟོག་མེད་ཅིང་ད། འཁྲུལ་གཞི་མེད་མཁན། བརྗོད་ཚུལ་གསུམ། ལོག་རྟོག་མེད་ཅིང་ཟེར་ན་འཁྲུལ་གཞི་མེད་མཁན། ཨ་ནི་ཚུལ་གསུམ་ཁ་ནས་བརྗོད་བདེ་པོ་ཞེ་པོ་ཡོད་པ་ཡིན་དུས། ཕྱོགས་ཆོས་ཞེས་བསྙད་མིང་གིས་གསུངས་སོ་ཟེར་ན་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་བཏགས་མིང་གི་ཐོག་ནས་གསུངས་པ་རེད་ཟེར་བ་རེད། ད་གསུམ་པ་རྟག་པ་ལ་མ་དག་པའི་ཕྱོགས་དང་གསུམ། གསུམ་པ་ཟེར་ན། འདི་ལ་གསུམ་འདུག་མུ་ཅན་གྱི་འགྲེལ་པ་དེ་ནང་ལ་ས་བཅད་གསུམ་འདུག་དེ་ཡིན་ན་ད་ལྟ་གོང་ལ་རང་འགྲེལ་ནང་ལ་དེ་ནི་ས་བཅད་གཉིས་པ་རེད། ད་དེ་གསུམ་པ་ཡིན་ན་གཉིས་པ་ཡིན་ན། ད་ལྟའི་གོང་གི་རང་འགྲེལ་གྱི་ཚིག་ལ་བལྟ་བ་ཡིན་ན་ནི་འདི་ས་བཅད་གཉིས་པ་རེད། ཡིན་ན་ནི་གསུམ་ཟེར་ན་མུ་ཅན་འགྲེལ་པ་ནང་བཞིན་གསུམ་བཟོ་བར། ད་གསུམ་པ་ཟེར་ད་ང་ཚོ་གཉིས་པ་ནང་བཞིན་འགྲེལ་པ་བརྒྱབ་ན་གསུམ་པ་ཚབ་ལ་གཉིས་པ་བྱས་ནས། རྟག་པ་ལ་མ་དག་པའི་ཕྱོགས་དང་མཚུངས་པའི་རྩོད་པ་ཟེར་ན། རྟག་པ་ལ་ཟེར་ན་དེ་ནི། རྟག་པ་ལ་ཟེར་དུས་ཕྱོགས་ལ་ཟེར་བ་རེད། མ་དག་པ་ཟེར་ན་ཆོས་ཅན་ལ་རེད། དཔེར་ན་ཆོས་ཅན་གྱི་རྟག་པ་ཟེར་ན་ད་དེ་ནི་མ་དག་པའི་ཕྱོགས་ཟེར་ན། མ་དག་པའི་ཕྱོགས་ཟེར་ན་ཆོས་ཅན། མ་དག་པའི་ཕྱོགས་ཟེར་ན་ད་འདི་ལ་རྟག་པ་ལ་མ་དག་པའི་ཕྱོགས། རྟག་པའི་ཕྱོགས་དང་མ་དག་པའི་ཕྱོགས་གཉིས་ཡོད་རེད། མ་དག་པའི་ཕྱོགས་དེ་ཆོས་ཅན་གྱི་ཆོས་སུ་སྒྲུབ་པ་ཟེར་མཁན་དེ་རེད། རྟག་པའི་ཕྱོགས་དེ་ཕྱོགས་ཆོས་ཟེར་མཁན་དེ་རེད། ད་གཉིས་ཡོད་རེད། ད་འདི་གཉིས་མཚུངས་ཟེར་དུས་ལོག་རྟོག་སྐྱེ་ན་སྐྱེ་མཉམ། ལོག་རྟོག་མི་སྐྱེ་ན་མི་མཉམ་པ་གཅིག་པ་གཅིག་རྐྱང་རེད་འདུག་ཞེས་པའི་རྩོད་པ་བྱུང་བ་རེད། འདི་རྩོད་པ་སྤང་བ་ལ་ད་ནི། རྟག་པའི་ཕྱོགས་དང་མ་དག་པའི་ཕྱོགས་གཉིས་དགོས་རེད། རྟག་པའི་ཕྱོགས་དེ་ག་རེ། རྟག་པའི་ཕྱོགས་དེ་དང་པོ་རྟག་པའི་ཕྱོགས་དེ་ག་རེ། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་པ་དེ་རེད། ཚུལ་དང་པོ་ལ་ཕྱོགས་ཆོས་ལབ་པ་དང་སོ། རྟག་པ་ལ་མ་དག་པའི་ཕྱོགས་ཟེར་དུས་རྟག་པའི་ཕྱོགས་དེ། ཚུལ་དང་པོ་ལ་ཕྱོགས་ཆོས་ལབ་པ་དེ་དང་། མ་དག་པའི་ཕྱོགས་དེ་ཚུལ་དང་པོ་ལ་ཆོས་ཅན་ཆོས་སུ་སྒྲུབ་པ་ཟེར་བ་གཉིས་ཟེར་བ་རེད། མཚུངས་ཟེར་ན་ལོག་རྟོག་སྐྱེ་ན་སྐྱེ་མཉམ། ལོག་རྟོག་མི་སྐྱེ་ན་མི་སྐྱེ་མཉམ་རེད་འདུག་ཅེས་པའི་ཨ་ནི་རྩོད་པ་སྤང་བ་ལ་ཨ་ནི་རྟག་པ་ལ་མ་དག་པའི་ཕྱོགས་དང་མཚུངས་པའི་རྩོད་པ་སྤང་བ་ཟེར་བ་རེད། ཨ་ནི་ཞིབ་དཔྱད་བྱས་ན་ནི་རྟག་པ་ལ་མ་དག་པ་དེ་ཧ་གོ་ན་ཡག་གི་རེད། ཨ་ནི་འདི་ག་ལ། རྟག་པ་ལ་མ་དག་པའི་ཕྱོགས། ཕྱོགས་དེ་གཉིས་ཀ་ལ་བྱ་བ། རྟག་པའི་ཕྱོགས་དང་མ་དག་པའི། མདོར་ན་རྟག་པ་ལ་མ་དག་པའི་ཕྱོགས་ཟེར་ན། དེ་ནི་ཕྱོགས་ཆོས་དང་ཆོས་ཅན་ཆོས་གཉིས་ཞེས་པའི་དོན་དག་རེད། རྟག་པ་ལ་མ་རྟག་པའི་ཕྱོགས་ཟེར་ན། རྟག་པའི་ཕྱོགས་དེ་ཕྱོགས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་པ་དེ་དང་། མ་རྟག་པའི་ཕྱོགས་ཟེར་ན་ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་ལབ་པ་གཉིས་ཟེར་བ་རེད། ཨ་ནི་ལོག་རྟོག་སྐྱེས་ན་སྐྱེ་སྙམ། ལོག་རྟོག་མི་སྐྱེ་ན་མི་རྙེད་སྙམ། ལོག་རྟོག་ག་རེ། དེ་ནི་སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་དེ་རེད། དཔེར་ན་ད་ཕྱོགས་ཆོས་ཞེས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་ན་ཡང་། སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་གི་འདུག་ཟེར་བ་རེད། ཁོ་ལ་སྐྱེ་བ་ནང་བཞིན། ཨ་ནི་མི་སྐྱེ་ན་མི་སྐྱེ་རྣམས་རེད་ཟེར། བྱས་ཙང་རྟག་པ་ལ་མ་དག་པའི་ཕྱོགས་དང་མཚུངས་པ་ཟེར་ན། རྟག་པའི་ཕྱོགས་དང་མ་དག་པའི་ཕྱོགས་གཉིས། རྟག་པའི་ཕྱོགས་ཟེར་ན་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་པ་དེ་རེད། མ་དག་པའི་ཕྱོགས་ཟེར་ན་ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་པ་ཟེར་ལབ་པ་འདི་གཉིས། ཨ་ནི་སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་པའི་ལོག་རྟོག་རྟགས་ཡང་དག་ཡིན་པའི་ལོག་རྟོག་སྐྱེ་ན་སྐྱེ་སྙམ། མི་སྐྱེ་ན་མི་སྐྱེ་སྙམ་རེད་འདུག་སྙམ་པའི་རྩོད་པ་སྤང་བ་ཡིན་དུས། ཨ་ནི་རྟག་པ་ལ་མ་དག་པའི་ཕྱོགས་དང་མཚུངས་པའི་རྩོད་པ་སྤང་བ་ཟེར་བ་རེད། དེ་ལ། དེ་ནས་འདི་བཤད་པ་ལ་སོ། འདི་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། ད་འདིར་དེ་རྩ་བ་ནི། ཕྱོགས་དང་ཆོས་ཅན་མཚུངས་ཤེ་ན། གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར། བྱས་ཙང་འདིར་ཕྱོགས་དང་ཟེར་ཏེ། དེ་ནས་རྟག་པའི་ཕྱོགས་རེད། ཆོས་ཅན་དང་ཟེར་ན་མ་དག་པའི་ཕྱོགས་རེད། ད་དེ་ཕྱོགས་ཆོས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་པ་དང་། ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་པ་གཉིས། ལོག་རྟོག་སྐྱེ་བ། སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་བར་མཚུངས་སོ་ཞེ་ན་ཟེར་བ་རེད། ད་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་པ་དང་། ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་བཏགས་པ་གཉིས། མཚུངས་ཟེར་ན། སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ། རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་བར་མཚུངས་སོ་ཞེས་ཟེར་བྱུང་ན་ཟེར་བ་རེད། འགྲེལ་པའི་ནང་ལ་ཞིབ་ཆ་ཡོང་གི་འདུག་དེ་ལ་འདི་ལབ་ན་འགྲིག་རེད། དེ་ཙམ་བར་དུ། ད་འདི་ཕྱོགས་དང་ཟེར་ཏེ་རྟག་པའི་ཕྱོགས་རེད། ཆོས་ཅན་ཟེར་ཏེ་མ་དག་པའི་ཕྱོགས་རེད། ཨ་ནི། ཚུལ་དང་པོ་ལ་མིང་ཕྱོགས་ཆོས་ཞེས་བཏགས་ན་ཡང་། སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་གི་འདུག་ཟེར་བ་རེད། ཨ་ནི་ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་པ་ལབ་ན་ཡང་། སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་གི་འདུག་འདྲ་འདྲ་རེད་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི། ལན་འདི་རེད། གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར། དེ་འདྲ་གི་མ་རེད་ཟེར་བ་རེད། དེ་ནས། ག་སོ་གྲགས་པའི་སྒོ་ནས་ཟེར་བ་རེད། གྲགས་པའི་སྒོ་ནས་ཟེར་དུས། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་པ་དེ་འཇིག་རྟེན་ན་གྲགས་པའི་སྒོ་ནས་བྱུང་བ། གྲགས་པའི་སྒོ་ནས་རེད། ཨ་ནི། ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་པ་ཟེར་ན་འཇིག་རྟེན་ན་གྲགས་ཡོད་མ་རེད། ཨ་ནི་འཇིག་རྟེན་ན་གྲགས་མ་གྲགས་ཀྱི་ཁྱད་པར་ཡོད་པ་ཡིན་དུས། ཨ་ནི་ལོག་རྟོག་སྐྱེ་མི་སྐྱེ་གི་ཁྱད་པར་ཡོད་ཟེར་བ་རེད། ག་རེ་ཟེར་ན། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་འཇིག་རྟེན་ན་གྲགས་དུས། གྲགས་ཚར་དུས། མིག་ཤེས་གཟུང་བྱའི་རྟགས་དེ་རྟགས་ཡང་དག་ཡིན་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་པ་ཟེར་ནས་འཇིག་རྟེན་ན་གྲགས་ཡོད་མ་རེད། མ་གྲགས་པ་ཡིན་དུས་ཨ་ནི། ད་ལྟ་དེ། སྒྲ་ཆོས་ཅན། མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་རེད་འདི་ལོག་རྟོག་སྐྱེ་གི་རེད། བྱས་ཙང་གྲགས་མ་གྲགས་ཀྱི་ཁྱད་པར་ཡོད་པ་ཡིན་དུས་ཨ་ནི་ལོག་རྟོག་སྐྱེ་མི་སྐྱེའི་ཁྱད་པར་ཡོད་ཟེར་བ་རེད། ཨ་ནི་རྩ་བ་བཤད་དང་འགྲེལ་པ་བཤད་པ་ནི་ཟེར་བ་རེད། འགྲེལ་པ་བཤད་པ་ནི། ཁ་ཅིག་ཚིག་བརྗོད་བདེ་མོད་ཟེར། ད་དེ་ཁ་ཅིག་ཚིག་བརྗོད་བདེ་མོད་ཟེར་མཚམས་གཅིག་བྱས། དེ་ནི་ལོག་རྟོག་དོན་ལ་མི་ཁེགས་ཏེ་ཟེར་མཚམས་གཅིག་བྱས། ཕྱོགས་ཀྱི་སྒྲ་ཤེས་འདོད་ཆོས་ཅན་དང་། ད་ཤེས་འདོད་ཆོས་ཅན་དང་། དེ་ནི་ཕྱོགས་ཀྱི་ཤེས་འདོད་ཆོས་ཅན་ཆོས་དང་ཚོགས་དོན་གསུམ་ཀ་ལ་འཇུག་པས། ཕྱོགས་ཆོས་ཚོགས་དོན། ཚོགས་དོན་ཕྱོགས་ལ་རྟགས་ཡོད་པ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་ཞིང་ཟེར། ད་འདི་ཁ་ཅིག་ཟེར་རྒྱ་གར་གྱི་པཎྜི་ཏ། དེ་ནི་སུར་ཡ་ཐེང་པོ་ཟེར་དེ་རེད་གསུངས་འདུག་ད་ཁོས་ཟེར་བ་ཚིག་བརྗོད་བདེ་མོད་ཟེར། ད་འདི་ལ་ཁ་ཅིག་ཟེར་བ་མཚམས་གཅིག་བྱས། ཚིག་བརྗོད་བདེ་མོད་ཟེར་མཚམས་གཅིག་དོན་ལ་ལོག་རྟོག་མི་ཁེགས་ཏེ་ཟེར་མཚམས་གཅིག་ཨ་ནི་ཕྱོགས་ཀྱི་སྒྲ་ཤེས་འདོད་ཆོས་ཅན། ཤེས་འདོད་དང་ཆོས་དང་ཚོགས་དོན་གསུམ་ཀ་ལ་འཇུག་པས་མཚམས་གཅིག་ཨ་ནི་ཕྱོགས་ཆོས་ཚོགས་དོན་ཕྱོགས་ལ་རྟགས་ཡོད་པའང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་ཞིང་ཟེར་ནས་ཆགས། ད་དེ་ནས་ཅི་འགྲོ། ཨ་ནི་ཁ་ཅིག་སྟེ། རྒྱ་གར་གྱི་པཎྜི་ཏ་སུར་ཡ་ཐེང་པོ་ན་རེ་ཟེར་བ་རེད། ཚིག་བརྗོད་བདེ་མོད་དེ། ཨ་ནི་ཚུལ་དང་པོ་ལ་མིང་ཕྱོགས་ཆོས་ཞེས་ལབ་ན་བརྗོད་བདེ་པོ་འདུག་ཟེར་བ་རེད། ཚིག་བརྗོད་བདེ་མོད་དེ། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་ན་དེ་ལབ་བདེ་པོ་ཞེ་པོ་འདུག་ཏན་ཏན་ཁྱེད་རང་ལབ་པ་ནང་བཞིན་རེད་ཟེར་བ་རེད། དོན་ལ་ལོག་རྟོག་མི་ཁེགས། ཡིན་ན་ཡང་། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་ལབ་ན་ཡང་། དོན་དག་ལ། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་དེ་བཀག་ཐུབ་ས་མ་རེད་ཟེར་བ་རེད། ད་དོན་ལ་ལོག་རྟོག་མི་ཁེགས་ཏེ། ཡིན་ན་ཡང་། དོན་དག་ལ། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་དེ་བཀག་ཐུབ་ས་མ་རེད་ཟེར་བ་རེད། ལོག་རྟོག་ཆོས་ཅན་གྱི་ཆོས་སུ་གྲུབ་པ་ལ་ལོག་རྟོག་སྐྱེས་པ་ན་ཡང་འདི་ལན་ཡང་སྐྱེ་གི་འདུག་ཟེར་བ་རེད། ལོག་རྟོག་བཀག་ཐུབ་ས་མ་རེད། ག་རེ་རེད་ཟེར་ན། ད་ལོག་རྟོག་བཀག་མི་ཐུབ་རྒྱུ་མཚན་རེད། ཕྱོགས་ཀྱི་སྒྲ་དེ་ཤེས་འདོད་ཆོས་ཅན་ལ་འཇུག་གི་ཡོད་རེད། བསྒྲུབ་བྱའི་ཆོས་ལ་ཡང་འཇུག་གི་ཡོད་རེད། ཆོས་དང་ཆོས་ཅན་ཚོགས་དོན་གསུམ་ཀ་ལ་འཇུག་གི་ཡོད་རེད་ཟེར་བ་རེད། དཔེར་ན། ཆོས་ཅན་གྱི་སྒྲ་དེ་ཤེས་འདོད་ཆོས་ཅན། མཐུན་པའི་ཆོས་ཅན། མི་མཐུན་པའི་ཆོས་ཅན་གསུམ་ཀ་ལ་འཇུག་སོང་བ་རེད། འདི་འཇུག་པའི་རྐྱེན་གྱིས་ཨ་ནི་ལོག་རྟོག་དེ་བྱུང་བ་རེད། དེ་ནང་བཞིན་ཕྱོགས་ཀྱི་སྒྲ། ཕྱོགས་ཀྱི་སྒྲ་ཟེར་ཕྱོགས་ཀྱི་མིང་། ཕྱོགས་ཞེས་པའི་མིང་དེ་ཤེས་འདོད་ཆོས་ཅན་ལ་འཇུག་གི་ཡོད་རེད། བསྒྲུབ་བྱའི་ཆོས་ལ་འཇུག་གི་རེད། ཆོས་དང་ཆོས་ཚོགས་དོན་གསུམ་ཀ་ལ་འཇུག་གི་རེད། འཇུག་འགྲོ་དུས་དེ་ནི་ཆོས་ཕྱོགས་ཟེར་ན། ཕྱོགས་ཆོས་ཟེར་ན་ད་དེ་ཕྱོགས་ཆོས་ཟེར་ན་ཨ་ནི་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་འཇུག་པ་རེད། ཨ་ནི་ཚོགས་དོན་ཕྱོགས་ཟེར་ན་ཨ་ནི་ཆོས་དང་ཆོས་ཅན་ཚོགས་དོན་ལ་ཕྱོགས་ཞེས་མིང་འཇུག་པ་རེད། ད་ཡིན་དུས་ག་ལ་དེ་ནི། བསྒྲུབ་བྱའི་ཆོས་ལ་རྟགས་ཡོད་པའང་། ད་བསྒྲུབ་བྱའི་ཆོས་དཔེར་ན་རྟགས་བྱས་པ་དེ་བསྒྲུབ་བྱའི་ཆོས་མི་རྟག་པ་ལ་ཡོད་པ་དེའང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་ཡོང་གི་རེད་ཟེར་བ་གཅིག་པ་གཅིག་རྐྱང་རེད། ད་འདི་ལ་ཆོས་ཕྱོགས་ཆོས་ཟེར་ན་དེ་ཕྱོགས་དེ་ཆོས་ལ་འཇུག་པ་རེད། ད་དེ་འཇུག་པ་ཡིན་དུས་ཕྱོགས་དེ་ཆོས་བསྒྲུབ་བྱའི་ཆོས་ལ་འཇུག་པ་རེད། ཨ་ནི་ཚོགས་དོན་ལ་ཕྱོགས་ཟེར་ན་ཕྱོགས་དེ། ཚོགས་དོན་ལ་འཇུག་པ་རེད། དེ་འཇུག་འགྲོ་དུས་རྟགས་ཡོད་པའང་ཟེར་ན། མིག་ཤེས་གཟུང་བྱ་ཡིན་པའི་རྟགས་དེ་བསྒྲུབ་བྱའི་ཆོས་མི་རྟག་པ་ལ་ཡོད་པ་དེའང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་གཅིག་པ་གཅིག་རྐྱང་སྐྱེ་གི་རེད་ཟེར་བ། གོང་དུ་འདིར་བ། ཆོས་ཅན་གྱི་ཆོས་སུ་གྲུབ་པ་ཞེས་ལབ་དུས་གང་ན་ཆོས་ཅན་དེ་ཤེས་འདོད་ཆོས་ཅན། བསྒྲུབ་བྱའི་ཆོས་ཅན། མི་མཐུན་པའི་ཆོས་ཅན། མི་མཐུན་པའི་ཚང་མ་ལ་འཇུག་འགྲོ་དུས། མཐུན་པའི་ཆོས་ཅན་ལ་ཡོད་པ་དང་རྟགས་དང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་ཡོད། དེ་སྐྱེས་ན་ཨ་ནི་མིག་ཤེས་གཟུང་བྱའི་རྟགས་ལས་སྒྲ་རྟག་མི་རྟག་པར་སྒྲུབ་པའི་རྟགས་དེ་རྟགས་ཡང་དག་རེད་དོ་སྙམ་པའི་ལོག་རྟོག་སྐྱེས་པ་ར་འདི་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་འདི་ཕྱོགས་ཆོས་དེ་འགྲོ་སྟངས་འདྲ་པོ་འདི་རེད། ཕྱོགས་ཆོས་ཚོགས་དོན་ཕྱོགས་ནི་འདི་ལ་ཆོས་ལ་བསྒྲུབ་བྱའི་ཆོས་ལ་ཕྱོགས་འཇུག་ད་གསུམ། ཕྱོགས་ཞེས་པའི་སྒྲ་དེ་གསུམ་ལ་འཇུག་གི་ཡོད་པ་ཡིན་དུས་དེ་ནི་བསྒྲུབ་བྱའི་ཆོས་ལ་ཕྱོགས་འཇུག་ཚོགས་དོན་ལ་ཕྱོགས་འཇུག་པ་རེད། ཕྱོགས་འཇུག་འགྲོ་དུས་རྟགས་ཡོད་པའང་ཟེར་ན་མིག་ཤེས་གཟུང་བྱའི་རྟགས་དེ་བསྒྲུབ་བྱའི་ཆོས་མི་རྟག་པ་ལ་ཡོད་པ་དེའང་ཨ་ནི་རྟགས་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་རེད་ཟེར་བ་རེད། ད་དེ་སྐྱེ་གི་རེད་སྐྱེ། ད་དེ་སྐྱེ་དེ་ལོག་རྟོག་སྐྱེ་གི་རེད། དེ་སྐྱེ་ན་དེ་ལོག་རྟོག་དེ་སྐྱེ་སོང་ན་ཟེར་བ་རེད། ལོག་རྟོག་དེ་སྐྱེ་སོང་ན་ཨ་ནི། མིག་གི་གཟུང་བྱའི་སྒྲ་མི་རྟག་པར་སྒྲུབ་པའང་མི་སྒྲུབ་པའང་སྟེ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཡིས་དེ་ནི་རྟགས་མིག་ཤེས་གཟུང་བྱ་དེ་ཆོས་རྗེས་སུ་དཔག་བྱ་མི་རྟག་པ་ལ་ཡོད་པའི་རྟགས་ཚུལ་བཟང་པོ་སྒྲུབ་འགྲོ་གི་ཡོད་རེད། རྟགས་ཚུལ་དང་པོ་སྒྲུབ། ཨ་ནི་རྗེས་སུ་འགྲོ་ལྡོག་ཚང་ཚང་རེད་དེ་ཡོད་རེད། མིག་ཤེས་གཟུང་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་རྗེས་འགྲོ་ཚང་། དེ་ནས་རྟག་པ་ཡིན་ན་མིག་ཤེས་གཟུང་བྱ་མ་ཡིན་པས་ཁྱབ་པ་དེ་ལྡོག་པ་ཚང་འགྲོ་བ་ཡིན་དུས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་རྟགས་དེ་རྟགས་ཡིན་ནམ་ཡིན་ནམ་སྙམ་པའི་ལོག་རྟོག་སྔ་མ་ཆོས་ཅན་ཆོས་སུ་གྲུབ་པ་ལ་སྐྱེ་བ་ནང་བཞིན་སྐྱེའོ་ཞེས་ཟེར་བྱུང་ན་ཟེར་བ་རེད། འོ་ད་འདི་དོན་དག་འདི་ལབ་དགོས་ཡོད་རེད། ད་དེ་ཚོ་རེད། ཨ་ནི་ཁོ་གི་ད་དོན་དག་ལ་དེ་རེད། དཔེར་ན་ཆོས་ཅན་གྱི་ཆོས་སུ་གྲུབ་པ་ལབ་བཞག་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་གི་རེད། ཁྱེད་རང་ལབ་སོང་བ་སོ། དེ་ལབ་ན། ཕྱོགས་ཆོས་ཞེས་ལབ་ན་ཡང་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་རྟགས་དེ་ལོག་རྟོག་སྐྱེ་བ་འདྲ་འདྲ་རེད་འདུག་ཟེར་གོ་རེད། ད་གཅིག་པ་གཅིག་རྐྱང་རེད་འདུག་ཟེར་གོ་རེད། ཨ་ནི་མི་མཚུངས་ཟེར། ད་ལན་སྤྲད་པ་རེད། མི་མཚུངས་ཟེར། མི་མཚུངས་ཟེར་དུས་ལན་སྤྲད་པ་རེད། དེ་ནས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་པ་དང་། ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་བཏགས་པ་གཉིས། ལོག་རྟོག་སྐྱེ་མི་གཉིས་ཀྱི་ཁྱད་པར་ཙམ། ལོག་རྟོག་སྐྱེ་ན་སྐྱེ་མཉམ། མི་སྐྱེ་ན་མི་མཉམ་ཡིན་པས་དེ་འདྲའི་ཁྱད་པར་མེད་པ་དེ་མི་མཚུངས་སོ། མི་མཚུངས་སོ། ད་ཡང་ན་མི་མཚུངས་ཟེར་ན། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་པ་དང་། ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་མིང་བཏགས་པ་གཉིས་རྩ་ནས་འདྲ་གི་མ་རེད་ཟེར་བ་རེད། ད་མི་མཚུངས་ཟེར་ན། ཚུལ་དང་པོ་ལ་ ཕྱོགས་ཆོས་ཞེས་མིང་བཏགས་པ་དང་། ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་བཏགས་པ་གཉིས་ནི་རྩ་ནས་འདྲ་གི་མ་རེད་ཟེར་བ་རེད། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་ན་དེ་ནི་ད་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། ཚུལ་དང་པོ་ལ་ཆོས་ཅན་གྱི་ཆོས་སུ་གྲུབ་པ་བཏགས་ན་ལོག་རྟོག་སྐྱེ་གི་རེད། བྱས་ཙང་འདྲ་གི་མ་རེད་ཟེར་བ་རེད། ད་འདི་ད་བར་དུ་ཆོས་དང་ཆོས་ཅན་མཚུངས་ཤེ་ན་ཟེར་ནས་དེ་རྩོད་པ་རེད། ད་གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར་ལབ་གི་ཡོད་རེད་བ། མི་མཚུངས་ཟེར་ན་ད། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་པ་དང་། ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་པ་མིང་བཏགས་པ་གཉིས་རྩ་ནས་མི་མཚུངས་ཟེར་བ་རེད། ག་རེ་ཟེར་ན་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་ན་ཨ་ནི་ལོག་རྟོག་སྐྱེ་གི་མ་རེད། ཚུལ་དང་པོ་ལ་ཆོས་ཅན་ཆོས་སུ་གྲུབ་པ་མིང་བཏགས་ན་ལོག་རྟོག་སྐྱེ་གི་ཡོད་རེད་ཟེར་བ་རེད། ད་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་ན་ལོག་རྟོག་མི་སྐྱེ་བའི་དཔེར་བརྗོད་འདི་ཚོ་རེད། ཕྱོགས་ཞེས་བྱ་བ་སྤྱི་སྒྲ་ཡིན་པ་བདེན་ཡང་སྟེ། ད་མཚམས་གཅིག་བཅད། ཆོས་ཞེས་འབྲེལ་བ། ཆོས་ཞེས་བྱ་བའི་ཚིག་དང་འབྲེལ་བ་ན་ད་མཚམས་གཅིག་བཅད། སྤྱི་ལ་མི་འཇུག་པ་བྱེ་བྲག་གིས་ཐོབ་སྟེ་མཚམས་གཅིག་བཅད་འགྲོ་གི་རེད། ཨ་ནི་ཕྱོགས་ཞེས་བྱ་བ་སྤྱི་སྒྲ་ཡིན་པ་བདེན་ཡང་སྟེ་ཟེར་བ་རེད། སྤྱིར་བཏང་ནི་ཕྱོགས་ཞེས་པའི་མིང་དེ་ཨ་ནི་འཇུག་ས་མང་པོ་ཡོད་རེད། དེ་ཁྱེད་རང་ལབ་པ་ནི་བདེན་པ་རེད་ཟེར་བ་རེད། ཕྱོགས་ཞེས་བྱ་བ་སྤྱི་སྒྲ་ཡིན་པ་བདེན་ཡང་སྟེ། སྤྱིར་བཏང་ནི་ཕྱོགས་ཞེས་པའི་མིང་དེ་འཇུག་ས་མང་པོ་ཡོད་པ་ཁྱེད་རང་ལབ་པ་ནང་བཞིན་བདེན་པ་རེད་ཟེར། བདེན་པ་བདེན་རྐྱང་རེད་ཟེར། མཚམས་གཅིག་བཅད། ད་ཡིན་ན་ཆོས་ཞེས་པའི་ཚིག་དང་འབྲེལ་བ་ན་སྟེ། ཡིན་ན་ཡང་ཕྱོགས་ཞེས་པའི་མིང་ལ་རོགས་པ་ཆོས་ཞེས་ཡོད་པ་ཡིན་ན། ཆོས་ཞེས་ཡོད་པ་ཡིན་ན། ཨ་ནི་ཕྱོགས་ཆོས་ཆགས་སོང་། ཕྱོགས་ཆོས་འདི་ཆགས་ན། སྤྱི་ལ་མི་འཇུག་པར་བྱེ་བྲག་གི་འདུག་ཟེར་དུས། ཨ་ནི་ཕྱོགས་ཞེས་པའི་མིང་དེ་ག་ས་ག་ལ་མ་འཇུག་པར་རྩོད་གཞི་ཤེས་འདོད་ཆོས་ཅན་ཁོ་ན་ལ་འཇུག་གི་རེད་ཟེར་བ་རེད། ད་ཡ། ཕྱོགས་ཞེས་བྱ་བ་སྤྱི་སྒྲ་ཡིན་པ་བདེན་ཡང་མཚམས་གཅིག་བཅད། ཆོས་ཞེས་བྱ་བ་ཚིག་དང་འབྲེལ་བ་ན་མཚམས་བཅད། སྤྱི་ལ་མི་འཇུག་པ་བྱེ་བྲག་གི་མིང་ཐོབ་སྟེ་མཚམས་གཅིག་བཅད། ཨ་ནི་ཕྱོགས་ཞེས་བྱ་བ་སྤྱི་སྒྲ་ཡིན་པ་བདེན་ཡང་སྟེ་ཟེར་བ། སྤྱིར་བཏང་ནི་ཕྱོགས་ཞེས་པའི་མིང་དེ་འཇུག་ས་མང་པོ་ཡོད་པ་ཁྱེད་རང་ལབ་པ་ནང་བཞིན་བདེན་པ་རེད། བདེན་པ་བདེན་རྐྱང་རེད་ཟེར་བ་རེད། ཡིན་ན་ཡང་ཆོས་ཞེས་བྱ་བའི་ཚིག་དང་འབྲེལ་བ་ན་སྟེ། ཡིན་ན་ཡང་ཕྱོགས་ཞེས་པའི་མིང་དེའི་རོགས་པ་ལ་ཆོས་ཞེས་པའི་ཚིག་དེ་ཡོད་པ་ཡིན་ན་ཟེར་བ་རེད། ཚིག་དེ་ཡོད་པ་ཡིན་ན་སྤྱི་ལ་མི་འཇུག་ཟེར་ན། ཨ་ནི་ག་ས་ག་ལ་ཕྱོགས་དེ་ག་ས་ག་ལ་ཕྱོགས་དེ་ག་ས་ག་ལ་འཇུག་གི་མ་རེད། བྱེ་བྲག་ཐོབ་ཟེར་ན་ཤེས་འདོད་ཆོས་ཅན་ཁོ་ན་ལ་འཇུག་འགྲོ་གི་རེད་ཟེར་བ། སྤྱི་ལ་མི་འཇུག་པར་བྱེ་བྲག་ཐོབ་ཟེར་ན། དེ་ནི་ཕྱོགས་ཞེས་པའི་མིང་དེ་འཇུག་ས་ག་ས་ག་ལ་མ་འཇུག་པར་བྱས་ཤེས་འདོད་ཆོས་ཅན་ཁོ་ན་ལ་འཇུག་འགྲོ་གི་རེད་ཟེར་བ་རེད། ཨ་ནི་ང་ཚོས་དཔེར་བརྗོད་ཡོད་ས་འདི་ལ་དཔེར་བརྗོད། དཔེར་ན་ལག་པ་ཞེས་བྱ་བའི་སྒྲ། མི་རྟག་པ་ལ་སོགས་པ་སྤྱི་ལ་འཇུག་ཀྱང་། ལག་པ་ཞེས་བྱ་བའི་སྒྲ་མི་དང་རྟ་ལ་སོགས་པ་སྤྱི་ལ་འཇུག་ཀྱང་སྟེ། ཨ་ནི་དཔེར་ན། དེ་ནས་དཔེར་ན་ལག་པ་ཟེར་མཁན་དེ་མིའི་ལག་པ་དང་རྟ་ཡི་ལག་པ་དང་ཨ་ནི་བོང་གུའི་ལག་པ་དང་གཡག་གི་ལག་པ་ལ་སོགས་པ། དེ་ནི་ལག་པ་ཚང་མའི་སྤྱི་མིང་རེད་ཟེར་བ་རེད། དེ་ལག་པ་ཞེས་བྱ་བའི་སྒྲ་མི་དང་རྟ་ལ་སོགས་པའི་སྤྱི་ལ་འཇུག་ཀྱང་སྟེ། ལག་པ་ཞེས་བྱ་བའི་མིང་དེ་ཟེར་བ་རེད། ཨ་ནི་མིའི་ལག་པ། རྟ་ཡི་ལག་པ། བོང་གུའི་ལག་པ། གླང་ཆེན་གྱི་ལག་པ་ལ་སོགས་པའི་ལག་པ་ཚང་མ་ལ་འཇུག་པའི་སྤྱི་མིང་རེད་ཟེར། སྤྱི་མིང་རེད། ཡིན་ན་ཡང་ལྡན་པ་ཞེས་པའི་ཚིག་དང་འབྲེལ་བ་ན་སྟེ། ཡིན་ན་ཡང་ལག་པ་ཞེས་པའི་མིང་ལ་ལྡན་པ་ཞེས་པའི་ཚིག་གི་རོགས་པ་སླེབས་བྱུང་ན་ལག་ལྡན་ཆགས་སོང་། དེ་ལག་ལྡན་ཆགས་འགྲོ་དུས་སྐབས་ལ། གཞན་ལག་པ་དང་ལྡན་པ་ལྡན་ཡང་ལག་ལྡན་གྱི་སྒྲ་མི་འཇུག་གི་སྟེ། ཨ་ནི་མི་དང་གཡག་དང་ལུག་དང་ཨ་ནི་རྟ་ལ་སོགས་པ་ལག་ཚང་མ་ལ་ལག་པ་ཡོད་པ་ཡིན་ན་ཡང་ལག་ལྡན་ཟེར་བའི་མིང་དེ་འཇུག་གི་ཡོད་མ་རེད་ཟེར་བ་རེད། དེ་དུས་ག་ལ་གླང་པོ་ཆེ་ལ་འཇུག་པ། དེ་དུས་ལག་ལྡན་ཟེར་བ་གླང་ཆེན་ཁོ་ན་ལ་འཇུག་གི་ཡོད་རེད་ཟེར་བ་རེད། ཨ་ནི་དཔེ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དཔེར་ན་དེ་རེད་བ། ག་སོ་རེད། ལག་པ་ལབ་དུས་ག་ལ་ལག་པ་ཡོད། ལག་པ་ཚང་མ་ལ་འཇུག་འགྲོ་གི་རེད་ད། ལག་པ་ལབ་དུས་ལག་པ་ཚང་མ་ལ་འཇུག་འགྲོ་གི་རེད། ཡིན་ན་ཡང་ལག་པ་ཟེར་བའི་རོགས་པ་ལ་ལྡན་པ་སླེབས་ན་ལག་ལྡན་ཆགས་རེད། ལག་ལྡན་ཆགས་དུས་ཨ་ནི་ལག་པ་ཡོད་ཚད་ཐམས་ཅད་ལ་ལག་ལྡན་འཇུག་གི་ཡོད་མ་རེད། གླང་ཆེན་རྐྱང་པ་ལ་འཇུག་གི་ཡོད་རེད་ཟེར། དཔེ་དེ་ནང་བཞིན་ཕྱོགས་ཞེས་པ་དེ་སྤྱི་སྒྲ་རེད་དེ། རོགས་པ་ལ་ཆོས་ཞེས་སླེབས་ན་དེ་ནི་ག་ས་ག་ལ་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་ཤེས་འདོད་ཆོས་ཅན་ཁོ་ན་ལ་མ་གཏོགས་ཚང་མ་ལ་འཇུག་གི་མ། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ང་ཚོ་ཕྱོགས་ཞེས་པ་དང་ལག་པ་ཞེས་པ་དཔེ་བྱས་པ་རེད། ཕྱོགས་ཞེས་པ་དེ་སྤྱི་སྒྲ་རེད། སྤྱིའི་མིང་རེད། ལག་པ་ཞེས་པ་དེ་སྤྱི་མིང་རེད། ཨ་ནི་ལག་པའི་རོགས་པ་ལ་ལྡན་པ་ལབ་ན་གླང་ཆེན་ཁོ་ན་ལ་གོ་གི་རེད། དཔེ་དེ་ནང་བཞིན་ཕྱོགས་ཀྱི་རོགས་པ་ལ་ཆོས་ལབ་ན་ཚུལ་དང་པོ་ཁོ་ན་ལ་གོ་གི་རེད་ཟེར་བ་རེད། ད་ལག་པ་གི་རོགས་པ་ལ་ལྡན་པ་སླེབས་དུས་གླང་ཆེན་ཁོ་ན་ལ་གོ་འགྲོ་དུས་སྐབས་ལ། དེ་ནས་ད་དེ་ནས་ལུག་གླང་ཆེན་ཡིན་ནམ་སྙམ་པའི་དོགས་པ་དེ་སླེབས་ཀྱི་ཡོད་མ་རེད། འོ་དེ་རེད། ད་འདི་ལ་ཕྱོགས་ཞེས་བྱ་བའི་སྤྱི་སྒྲ་ཡིན་པ་བདེན་ཡང་ཟེར་དུས་ད་མཚམས་གཅིག་བཅད་དགོས་རེད་བ། ཆོས་ཞེས་བྱ་བའི་ཚིག་དང་འབྲེལ་བ་ན་མཚམས་བཅད། སྤྱི་ལ་མི་འཇུག་པ་བྱེ་བྲག་གིས་ཐོབ་སྟེ་ཟེར་མཚམས་གཅིག་བཅད་འགྲོ་ཡ་རེད། ཨ་ནི་ཕྱོགས་ཞེས་བྱ་བའི་སྒྲ། ཕྱོགས་ཞེས་བྱ་བ་སྤྱི་སྒྲ་ཡིན་པ་བདེན་ཡང་སྟེ། སྤྱིར་བཏང་ན་ཕྱོགས་ཞེས་བྱ་བའི་མིང་དེ། འཇུག་ས་མང་པོ་ཡོད་མཁན་སྤྱིའི་མིང་འདྲ་བོ་རེད། ཁྱེད་རང་ལབ་པ་ན་བདེན་པ་བདེན་རྐྱང་རེད་ཟེར་བ་རེད། ཡིན་ན་ཡང་ཆོས་ཞེས་པའི་ཚིག་དང་འབྲེལ་བ་ན་སྟེ། ཕྱོགས་ཞེས་པ་ལ་རོགས་པ་ཆོས་ཞེས་པ་སླེབས་སོང་ན། དེ་ནི་སྤྱི་སྒྲ་ལ་མི་འཇུག་ཚང་མ་ལ་འཇུག་གི་མ་རེད། བྱེ་བྲག་འཇུག་ཟེར་ན་ཤེས་འདོད་ཆོས་ཅན་ཁོ་ན་ལ་འཇུག་འགྲོ་གི་རེད་ཟེར་བ་རེད། དཔེར་ན་ལག་པ་ཞེས་བྱ་བའི་སྒྲ་མི་དང་རྟ་ལ་སོགས་པ་ལ་སྤྱི་ལ་འཇུག་ཀྱང་སྟེ། སྤྱིར་བཏང་ལག་པ་ཟེར་མཁན་དེ་མིའི་ལག་པ། རྐང་པའི་རྟ་ཡི་ལག་པ། གླང་ཆེན་ལག་པ་ཚང་མ་ལ་འཇུག་འགྲོ་གི་རེད་དེ། ཡིན་ན་ཡང་ལྡན་པ་ཞེས་པའི་ཚིག་དང་འབྲེལ་བ་ན་ལག་པ་ལ་ལྡན་པ་ཞེས་པའི་ཚིག་རོགས་པ་སླེབས་སོང་ན། གཞན་ལག་པ་དང་ལྡན་ཡང་ལག་ལྡན་གྱི་སྒྲ་མི་འཇུག་ཟེར། མི་ལ་ལག་པ་ཡོད་ན་ཡང་ལག་ལྡན་སྒྲ་མི་འཇུག་གི་མ་རེད། གླང་ཆེན་ལ་ལག་པ་ཡོད་ན་ཡང་། རྟ་ལ་ལག་པ་ཡོད་ན་ཡང་ལག་ལྡན་གྱི་མིང་འཇུག་གི་མ་རེད་ཟེར་བ་རེད། དེ་དུས་ལག་ལྡན་ཟེར་གྱི་གླང་པོ་ཆེ་ཁོ་ན་ལ་འཇུག་པ་ནང་བཞིན་རེད་ཟེར་བ་རེད། བྱས་ཙང་ད་དེ་ནས་དེ་ལས་ད་ཡིན་དུས་ཚུལ་དང་པོ་ལ་ཕྱོགས་ཞེས་མིང་བཏགས་ན་དེ་ནི་ལོག་རྟོག་སྐྱེ་མེད་པ་ཆགས་ཚར་བ་རེད། ག་རེ་ཟེར་ན། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་མིང་བཏགས་དུས་ག་ལ། དེ་ནི་ཤེས་འདོད་ཆོས་ཅན་ཁོ་ན་ལ་གོ་དགོས་ཀྱི་ཡོད་རེད། དཔེར་ན་ལག་ལྡན་ལབ་དུས་གླང་ཆེན་ཁོ་ན་གོ་དགོས་པ་ནང་བཞིན་རེད་ཟེར། ལག་པ་ལབ་ན་ད་གླང་ཆེན་ཁོ་ན་ལ་གོ་བའི་ཁྱབ་པ་ཡོད་མ་རེད་དེ། ལག་ལྡན་ལབ་དུས་གླང་ཆེན་ཁོ་ན་ལ་གོ་འགྲོ་དགོས། འཇིག་རྟེན་ན་གྲགས་པའི་སྟོབས་ཀྱིས་ལག་ལྡན་དེ་གླང་ཆེན་ལ་གྲགས་སོང་བ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཕྱོགས་དེ་ཕྱོགས་ཆོས་ཞེས་པའི་དེ་ཕྱོགས་ཆོས་ཞེས་པ་དེ་ཨ་ནི་འཇིག་རྟེན་ན་ཨ་ནི་ཚུལ་དང་པོ་ལ་གྲགས་སོང་བ་རེད་ཟེར་བ་རེད། ད་ཆོས་ཅན་དེ་འདྲ་གི་མ་རེད་ཟེར། ཆོས་ཅན་གྱི་སྒྲ་དེ་དང་མི་མཚུངས་ཏེ་ཟེར། ད་ཆོས་ཅན་ལ་རྙོག་དྲ་ཡོད་རེད་ཟེར། ཆོས་ཅན་གྱི་སྒྲ་ག་རེ་ཟེར། ཆོས་དང་ཆོས་ཅན་མཚུངས་ཤེ་ན་ལབ་རེད་བ། དེ་འདྲ་གི་མ་རེད། ཆོས་ཅན་གྱི་སྒྲ་དེ་དང་མི་མཚུངས་ཟེར། ཆོས་ཅན་དང་ཕྱོགས་སྒྲ་གཉིས་པོ་དེ་འདྲ་གི་མ་རེད་ཟེར་བ་རེད། ཆོས་ཅན་གྱི་སྒྲ་དེ་ཕྱོགས་ཀྱི་སྒྲ་དང་འདྲ་གི་མ་རེད་ཟེར་བ་རེད། ཆོས་ཅན་གྱི་སྒྲ་དཔེར་ན་ཕྱོགས་ཆོས་ཟེར་བ་དང་ཆོས་ཅན་ཆོས་སུ་གྲུབ་པ་ཟེར་དེ་གཉིས་རྩ་ནས་འདྲ་གི་མ་རེད་ཟེར་བ་རེད། ག་རེ། ཆོས་ཅན་ཞེས་བྱ་བ་སྤྱི་སྒྲ་ཡིན་པ་སྔ་མ་དང་འདྲ་ལ། ཆོས་ཅན་ཟེར་མཁན་དེ་མིང་འཇུག་ས་མང་པོ་ཡོད་པ་སྤྱིའི་མིང་ཡིན་པ་སྔ་མ་ཕྱོགས་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ཁོ་ལ་ཁོའི་རོགས་པ་ལ་ཆོས་ཞེས་བྱ་བའི་སྒྲ་དང་འབྲེལ་ན་ཡང་ཟེར་ན། ཨ་ནི་ཆོས་ཅན་རོགས་པ་ལ་ཆོས་ཞེས་པའི་མིང་གི་ཚིག་ཅིག་རོགས་པ་ལ་ཡོད་པ་ཡིན་ན་ཡང་། ཚུལ་དང་པོ་ཁོ་ན་ལ་མི་འཇུག་ཁོ་ཚུལ་དང་པོ་ཁོ་ན་ལ་འཇུག་གི་མ་རེད་ཟེར་བ་རེད། དེ་དུས་མཐུན་པའི་ཆོས་ཅན་ལ་མི་མཐུན་པའི་གཉིས་ཀ་ལ་ཡང་ཆོས་ཅན་ཞེས་འཇུག་སྟེ་ཟེར་ན། ཨ་ནི་མཐུན་པའི་ཆོས་ཅན་ལ་ཡོད་པ། མཐུན་པའི་ཆོས་ཅན་ཡོད་པ་དེའང་ཆོས་ཅན་གྱི་ཆོས་ཡོད་པ་ཆགས། མི་མཐུན་པའི་ཆོས་ཅན་ལ་ཡོད་པ་དེའང་ཆོས་ཅན་གྱི་ཆོས་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་མགོ་བོའི་མིང་ནང་བཞིན་རེད་ཟེར་བ་རེད། མགོ་བོའི་སྤྱི་སྒྲ་ཟེར་ན་མགོ་ཟེར་མཁན་དེ་དེ་ནི་སྤྱི་མིང་རེད་ཟེར་བ་རེད། ཡིན་ན་ཡང་ད་མགོ་ཟེར་དེ་སྤྱི་མིང་རེད་དེ། དེ་ལྡན་པ་ཞེས་ཚིག་ཏུ་འབྲེལ་ཡང་། དེའི་མགོ་ཞེས་པའི་རོགས་པ་ལ་ལྡན་པ་ཞེས་པའི་ཚིག་ཡོད་པ་ཡིན་ན་ཡང་། བྱེ་བྲག་གླང་པོ་ཆེ་ལྟ་བུ་གཅིག་ལ་མི་འཇུག་ཟེར་ན། ཨ་ནི་གླང་ཆེན་ལྟ་བུ་གཅིག་ལ་འཇུག་གི་མ་རེད་ཟེར་བ་རེད། དེ་དུས་ག་ལ་མགོ་ཡོད་པ་ཐམས་ཅད་ལ་མགོ་ལྡན་ཟེར་ན། མགོ་ཡོད་ཚད་ཐམས་ཅད་ལ་མགོ་ལྡན་ཞེས་པའི་མིང་འཇུག་གི་རེད། ཨ་ནི་ཁྱད་པར་ཡོད་རེད་ཟེར་བ་རེད། ད་དེ་དུས་ལོག་རྟོག་སྐྱེ་དགོས་རེད། ག་རེ་ཟེར་ན། ཆོས་ཅན་གྱི་ཆོས་ལབ་ན། དེ་ནི་ག་སོ་རེད། ཆོས་ཅན་ཟེར་ན་སྤྱི་སྒྲ་རེད་དེ། རོགས་པ་ལ་ཆོས་ཡོད་ན་ཡང་ཚུལ་དང་པོ་ལ་གོ་གི་མ་རེད། ཨ་ནི་གང་ཟག་ག་ལ་གོ་འགྲོ་གི་རེད་ཟེར་བ་རེད། དེ་གང་ཟག་ལ་གོ་འགྲོ་དུས་ག་ལ་ཨ་ནི་སྒྲ་ཆོས་ཅན་མི་རྟག་མིག་ཤེས་གཟུང་བྱ་ཡིན་པའི་རྟགས་དེ་ཡང་དག་རེད་འདུག་ལོག་རྟོག་སྐྱེ་ཡོང་གི་རེད་ཟེར། དཔེར་ན་མགོ་ཟེར་མཁན་དེ་སྤྱི་མིང་རེད། ཡིན་ན་ཡང་རོགས་པ་ལ་ལྡན་པ་ཡོད་ན་ཡང་དེ་ནི་གླང་ཆེན་གཅིག་པོ་ལ་གོ་མ་ཐུབ་ནས་མགོ་ཡོད་ཚད་ཐམས་ཅད་ལ་མགོ་ལྡན་གྱི་སྒྲ་གོ་འགྲོ་གི་རེད་ཟེར་བ་རེད། འདི་ཤེས་པ་རེད། འཇུག་སྟེ། ད་བྱས་ཙང་། དེ་ནས་མགོ་ཡོད་ཚད་ཐམས་ཅད་ལ་མགོ་ལྡན་ཞེས་སྒྲ་འཇུག་སྟེ་ཟེར་ན། དེའི་ཚེ་མགོ་ཡོད་མཁན་ཚང་མ་ལ་མགོ་ལྡན་ཞེས་པའི་སྒྲ་འཇུག་གི་རེད། རྒྱུ་མཚན་ག་རེ་ཟེར་ན་ཐམས་ཅད་ལ་དེ་ལྟར་གྲགས་པའི་ཕྱིར་ཟེར་ན། མགོ་ཡོད་མཁན་ཚང་མ་ལ་མགོ་ལྡན་ཞེས་མིང་འཇིག་རྟེན་ན་གྲགས་པ་རེད་ཟེར་བ་རེད། ཐམས་ཅད་ལ་དེ་ལྟར་གྲགས་པའི་ཐམས་ཅད་ལ་ཟེར་ལ་ཡོད་རེད། ཐམས་ཅད་ལ་དེ་ལྟར་གྲགས་པའི་ཕྱིར་རོ་ཟེར་བ་རེད། ད་དེ་ན་མཚམས་བཅད། སྒྲ་ཡི་དོན་ངེས་པ་ལ་གྲགས་པ་ཉིད་གཙོ་བོ་ཡིན་པས་ད་མཚམས་བཅད། ཆོས་ཅན་གྱི་ཆོས་ཞེས་བརྗོད་ན་མཚམས་བཅད། གསུམ་ཀ་ལ་གྲགས་པས་ཐེ་ཚོམ་ཟ་ལ་ད་མཚམས་བཅད། ཕྱོགས་ཆོས་ཞེས་བརྗོད་ན་ད་མཚམས་བཅད། མུ་སྟེགས་ཚུན་ཆད་ཚུལ་དང་པོ་ཁོ་ནར་གྲགས་ཀྱི་ཟེར་མཚམས་བཅད། གཉིས་པོ་ལ་མ་གྲགས་པའི་ཐེ་ཚོམ་མི་སྲིད་དེ་ཟེར་མཚམས་བཅད་རེད། ད་དེས་ན་སྟེ་ཟེར་བ་རེད། དེས་ན་སྟེ། ལང་ལྡན་དང་མགོ་ལྡན་གཉིས་མི་ཚང་མ་ལ་ལང་ལྡན་དང་མགོ་ལྡན་ཞེས་པའི་མིང་དེ་ཨ་ནི་ལང་ལྡན་དང་མགོ་ལྡན་ཞེས་མིང་དེ་ཚང་མ་ལ་འཇུག་མི་འཇུག་གི་ཁྱད་པར་ཡོད་པ་རྒྱུ་མཚན་དེས་ན་ཟེར་བ་རེད། ད་དེས་ན་སྟེ། ལང་ལྡན་ཞེས་པའི་མིང་དང་མགོ་ལྡན་ཞེས་པའི་མིང་གཉིས་པོ་དེ་ཟེར་བ་རེད། དེ་ནི་ཚང་མ་ལ་འཇུག་མི་འཇུག་གི་ཁྱད་པར་ཡོད་པ་རྒྱུ་མཚན་དེས་ན། ཨ་ནི་སྒྲ་ཡི་དོན་ངེས་པ་ལ་གྲགས་པ་ཉིད་ཚད་མ་ཡིན་པས་ཏེ། མིང་དེ་དང་དེ་ཡོད་མེད་དེ་འཇིག་རྟེན་ན་གྲགས་མ་གྲགས་གཙོ་བོ་རེད་ཟེར་བ་རེད། སྒྲ་ཡི་དོན་ངེས་པ་ལ་གྲགས་པ་ཉིད་ཚད་མ་ཡིན་པས་ཏེ། ཚད་མ་ཟེར་གཙོ་བོ་ཞེས་པའི་དོན་དག་རེད། སྒྲ་ཡི་དོན་ངེས་པ་ལ་གྲགས་པ་ཉིད་གཙོ་བོ་ཡིན་པས་ཏེ། མིང་དེ་དང་དེ་ཡོད་དང་མེད་ཟེར་བ་དེ་འཇིག་རྟེན་ན་གྲགས་མ་གྲགས་སྐད་ཆ་དེ་གཙོ་བོ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཆོས་ཅན་གྱི་ཆོས་ཞེས་བརྗོད་ན་སྟེ། ཆོས་ཅན་གྱི་ཆོས་ཞེས་བརྗོད་ན་ཚུལ་དང་པོ་ཁོ་ན་གོ་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཆོས་ཅན་གྱི་ཆོས་ཞེས་བརྗོད་ན་སྟེ། ཨ་ནི་ཆོས་ཅན་གྱི་ཆོས་ཞུས་ན་ཚུལ་དང་པོ་ཁོ་ན་གོ་བའི་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་རྒྱུ་མཚན་ག་རེ་རེད་ཟེར་ན། གསུམ་ཀ་ལ་གྲགས་པས་ཟེར་ན། ཆོས་ཅན་གྱི་ཆོས་ཟེར་མཁན་དེ་ཨ་ནི་ཤེས་འདོད་ཆོས་ཅན་ལ་ཡང་གྲགས་ཡོད་རེད། མཐུན་པའི་ཆོས་ཅན་ལ་གྲགས་ཡོད་རེད། མི་མཐུན་པའི་ཆོས་ཅན་ལ་གྲགས་ཡོད་པ་ཡིན་དུས་ཐེ་ཚོམ་ཟ་ལ། དེ་ན་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ཐེ་ཚོམ་རང་ཤུགས་ཀྱིས་སླེབས་ཡོང་གི་རེད་ཟེར་བ་རེད། ད་ཕྱོགས་ཆོས་ཞེས་བརྗོད་ན། ཕྱོགས་ཆོས་ཞེས་བརྗོད་པ་ཡིན་ན་ཟེར་བ་རེད། ཕྱོགས་ཆོས་ཞེས་བརྗོད་ན་སྟེ་ཟེར་བ་རེད། ད་ཕྱོགས་ཆོས་ཞེས་བརྗོད་ན་ཚུལ་དང་པོ་བདེ་བླག་ཏུ་ཚུལ་དང་པོ་ཁོ་ན་གོ་གི་རེད་ཟེར་བ་རེད། ཕྱོགས་ཆོས་ཞེས་བརྗོད་ན་ད་ཕྱོགས་ཆོས་བརྗོད་ན་ཨ་ནི་ཚུལ་དང་པོ་ཁོ་ན་གོ་གི་རེད། གོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། མུ་སྟེགས་ཚུན་ཆད་ཚུལ་དང་པོ་ཁོ་ན་ལ་གྲགས་ཀྱི་སྟེ། ནང་པ་མ་ཚད་མུ་སྟེགས་པ་ལ་ཡང་ཚུལ་དང་པོ་ཁོ་ན་ལ་ཕྱོགས་ཆོས་ཞེས་མིང་དེ་གྲགས་བསྡད་ཡོད་རེད། གཉིས་པོ་ལ་མ་གྲགས་པས་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་དང་ཚོགས་དོན་ལ་ཕྱོགས་ཆོས་ཞེས་པའི་མིང་དེ་ནང་པ་ཕྱི་པ་གཉིས་ཀ་ལ་མ་གྲགས་པ་ཡིན་དུས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཡི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་གི་ཐེ་ཚོམ་རྩ་ནས་སྐྱེ་མི་སྲིད་པ་ཡིན་ནོ་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྒྲ་ཡི་བསྟན་བཅོས་ལས་ཟེར་བ་རེད། མཚོ་གཏུམ། མཚོ་གཏུམ་ཟེར། མཚོ་གཏུམ་ཟེར་མཚོའི་ནང་དུ་སྐྱེས་པའི་རྩྭ་སྔོན་པོ་ལ་ཟེར་གྱི་རེད། མཚོ་གཏུམ་ལ་ནི་མཚོ་སྐྱེས་ཀྱི་རྒྱུ་མཚན་སྒོ་ནས་འདིར་མི་བརྩི་སྟེ། དེ་ནས་འདིར་མི་བརྩི་སྟེ། དེ་རེད་ག་སོ་རེད། དེ་ནས་མཚོའི་ནང་དུ་སྐྱེས་པའི་རྩྭ་སྔོན་པོ་ལ། མཚོ་སྐྱེས་ག་རེ་བྱས་ནས་ཟེར་གྱི་མེད། མཚོ་སྐྱེས་ག་རེ་བྱས་ནས་ཟེར་གྱི་མ་རེད་ཟེར། རྒྱུ་མཚན་གྱི་སྒོ་ནས་སྐབས་དེར་རྩོད་པ་རྒྱག་གི་ཡོད་མ་རེད་ཟེར་བ་རེད། མཚོ་སྐྱེས་ལ་ནི་མཚོ་གཏུམ་ཞེས་རྒྱུ་མཚན་སྒོ་ནས་འདིར་མི་བརྩི་སྟེ། མཚོའི་ནང་དུ་སྐྱེས་པའི་རྩྭ་སྔོན་པོ་དེ་ཚོ་ལ་ག་རེ་བྱས་ནས་མཚོ་སྐྱེས་ལབ་ཀྱི་ཡོད་མ་རེད། མཚོ་སྐྱེས་ལབ་དགོས་རེད་པ། མཚོ་ནང་དུ་སྐྱེས་པ་རེད་ཟེར། རྒྱུ་མཚན་གྱི་སྒོ་ནས་རྩོད་པ་རྒྱབ་ས་གང་ཡང་ཡོད་མ་རེད་ཟེར་བ་རེད། དོན་གྱི་རྒྱུ་མཚན་མཚུངས་ན་ཡང་ཟེར་ན། མཚུངས་ན་ཡང་སྟེ། མེ་ཏོག་པད་མ་དང་མཚོའི་ནང་དུ་ཡོད་པའི་མཚོའི་ནང་དུ་སྐྱེས་རྩྭ་སྔོན་པོ་གཉིས་ཀ་ལ་མཚོ་སྐྱེས་ཡིན་པའི་རྒྱུ་མཚན་ཡོད་རེད་དེ། རྒྱུ་མཚན་ཡོད་པ་འདྲ་འདྲ་ཡིན་ན་ཡང་གྲགས་པའི་སྒོ་ནས་ཟེར་ན། ཨ་ནི་མེ་ཏོག་པད་མ་ལ་མཚོ་སྐྱེས་ཞེས་མིང་གྲགས་པ་རེད། མཚོ་ལ་སྐྱེས་པའི་རྩྭ་སྔོན་པོ་ལ་མཚོ་སྐྱེས་མིང་མ་གྲགས་པ་རེད། ཨ་ནི་གྲགས་མ་གྲགས་པའི་ཁྱད་པར་ཡོད་པ་ཡིན་དུས། ཨ་ནི་མཚོ་སྐྱེས་ཞེས་མིང་འཇུག་མི་འཇུག་མཚུངས་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་གཅིག་པ་གཅིག་རྐྱང་རེད། ད་ལྟ་དེ་ད་ག་སོ་རེད། ཚུལ་དང་པོ་ལ་ཕྱོགས་ཆོས་ཟེར་འཇིག་རྟེན་ན་གྲགས་པ་རེད། ཨ་ནི་ཚུལ་དང་པོ་ལ་ཆོས་ཅན་ཆོས་ཟེར་འཇིག་རྟེན་ན་མ་གྲགས་པ་རེད། ཚུལ་དང་པོ་ལ་ཕྱོགས་ཆོས་ཞེས་པ་དེ་ཚུལ་དང་པོ་ཁོ་ན་ལ་འཇིག་རྟེན་ན་གྲགས་པ་རེད། ཨ་ནི་ཆོས་ཅན་ཆོས་ཟེར་དེ་ཚུལ་དང་པོ་ཁོ་ན་ལ་འཇིག་རྟེན་ན་མ་གྲགས་པ་རེད། ཨ་ནི་འདི་འདྲའི་གི་ཁྱད་པར་ཡོད་དུས་ཨ་ནི་ལོག་རྟོག་སྐྱེ་མེད་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་མཚོ་གཏུམ་ལ་ནི་མཚོ་སྐྱེས་ཞེས་རྒྱུ་མཚན་སྒོ་ནས་འདིར་མི་བརྩི་སྟེ། མཚོའི་ནང་དུ་སྐྱེས་པའི་རྩྭ་སྔོན་པོ་དེ་ཚོ་ལ་ག་རེ་བྱས་ནས་མཚོ་སྐྱེས་ལབ་ཀྱི་ཡོད་མ་རེད། མཚོ་སྐྱེས་ལབ་དགོས་ཀྱི་རེད། མཚོ་ལས་སྐྱེས་པའི་ཕྱིར་ཞེས་པའི་རྒྱུ་མཚན་གྱི་ཐོག་ནས་རྩོད་པ་རྒྱབ་ས་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དོན་གྱི་རྒྱུ་མཚན་མཚུངས་ན་ཡང་སྟེ། མཚོ་ལས་སྐྱེས་པའི་མེ་ཏོག་པད་མ་དང་མཚོའི་ནང་དུ་ཡོད་རྩྭ་སྔོན་པོ་གཉིས་ལ་མཚོ་སྐྱེས་ཡིན་པའི་རྒྱུ་མཚན་འདྲ་འདྲ་ཡོད་པ་ཡིན་ན་ཡང་གྲགས་པའི་སྒོ་ནས་སང་འཇིག་རྟེན་ན་གྲགས་པའི་སྒོ་ནས་ནི་མཚུངས་མ་ཡིན། ཁོ་གཉིས་ལ་ཁྱད་པར་ཡོད་རེད་ཟེར་བ་རེད། པད་མ་ལ་མཚོ་སྐྱེས་ཞེས་འཇིག་རྟེན་ན་གྲགས་ཏེ་ཡོད་རེད། དེ་ནས་རྩྭ་སྔོན་པོ་ལ་མཚོ་སྐྱེས་ཞེས་ན་འཇིག་རྟེན་ན་གྲགས་ཡོད་མ་རེད། དེ་ནི་གྲགས་པའི་སྒོ་ནས་མཚུངས་མ་ཡིན་བསམ། དེ་ནི་གྲགས་པའི་སྒོ་ནས་ཁོ་གཉིས་ལ་མཚོ་སྐྱེས་མིང་ཡོད་མེད་ཁྱད་པར་ཡོད་རེད་ཟེར་བ་རེད། འོ་ད་དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་རེད་ད། ཚུལ་དང་པོ་ལ་ཕྱོགས་ཆོས་ཟེར་འཇིག་རྟེན་ན་གྲགས་ཏེ་ཡོད་རེད། ཨ་ནི་ཚུལ་དང་པོ་ལ་ཆོས་ཅན་ཆོས་ཙམ་འཇིག་རྟེན་ན་གྲགས་ཡོད་མ་རེད། གྲགས་མེད་པ་ཡིན་དུས་དེ་ནི་ལོག་རྟོག་སྐྱེ་ཡོང་གི་རེད། ཕྱོགས་ཆོས་ཞེས་གྲགས་པ་ཡིན་དུས་ལོག་རྟོག་སྐྱེ་གི་མ་རེད་ཟེར་བ། ཞེས་དང་། ཡང་ཚད་མ་རྣམ་འགྲེལ་ལས། འགྲོ་བའི་ཕྱིར་དང་ལག་ལྡན་ཕྱིར་ཟེར། ད་འགྲོ་བའི་ཕྱིར་དང་ལག་ལྡན་ཕྱིར། རྭ་ཅན་གླང་པོ་རྗེས་དཔོག་བྱེད་ཟེར། འགྲོ་བའི་ཕྱིར་ཟེར་རྟགས། ལག་ལྡན་ཕྱིར་རྟགས། རྭ་ཅན་ཟེར་སྒྲུབ་ཆོས། དེ་ནས་གླང་པོ་ཟེར་ན་སྒྲུབ་ཆོས་རེད། ད་དཔེ་ཆོས་ཅན་ཁ་བསྐང་རྒྱུ་རེད། དཔེར་ན་ག་སུ་ར། བ་ཁྲ་མོ་དེ། བ་ཁྲ་མོ་དེ་ཆོས་ཅན། རྭ་ཅན་ཏེ། བ་ལང་ཡིན་ཏེ། འགྲོ་བའི་ཕྱིར་ཟེར་ནས་བཏགས་པ་རེད། འགྲོ་བའི་ཕྱིར་ཟེར། དེ་ནས་གཅིག་བྱས། དེ་ནས་ད། གླང་པོ་ཆེ་ས་སྲུང་ཆོས་ཅན། གླང་པོ་ཡིན་ཏེ། ལག་ལྡན་ཡིན་པའི་ཕྱིར་ཟེར་ནས་རྟགས་སྒྲུབ་ཀྱི་ཡོད་རེད། བྱས་ཙང་འགྲོ་བའི་ཕྱིར་ཞེས་པའི་རྟགས་དང་ལག་ལྡན་ཡིན་པའི་ཕྱིར་རྟགས་ལ་བརྟེན་ནས་རིམ་པ་བཞིན་དུ་དེ་ནས་བ་ཁྲ་མོ་རྭ་ཅན་དུ་སྒྲུབ། ཨ་ནི་གླང་པོ་ཆེ་ས་སྲུང་གླང་ཆེན་དུ་རྗེས་སུ་དཔག་པ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ད་འདིར་འགྲོ་བའི་ཕྱིར་དང་ལག་ལྡན་ཕྱིར། རྭ་ཅན་གླང་པོ་རྗེས་དཔོག་བྱེད་ཟེར་ནས་རྗེས་དཔོག་ཅིང་སྒྲུབ་པའི་དོན་དག་རེད། དཔེར་ན་ད་རྭ་ཅན་ཟེར་ན་བ་ལང་རེད། ཨ་ནི་ད་ཆོས་ཅན་འདི་རེད་བ། དཀར་ཟལ་ཆོས་ཅན། བ་ལང་ཡིན་ཏེ། དཀར་ཟལ་ཆོས་ཅན། རྭ་ཅན་ཏེ། བ་ལང་ཡིན་ཏེ། འགྲོ་བའི་ཕྱིར་ཟེར། འགྲོ་བའི་ཕྱིར་ཟེར་རྟགས་བཀོད། འདི་རྟགས་ཡང་དག་རེད་ཟེར་བ་རེད། ཨ་ནི་གླང་པོ་ཆེ་ས་སྲུང་ཆོས་ཅན། གླང་པོ་སྟེ་གླང་ཆེན་ཡིན་ཏེ། ལག་ལྡན་ཡིན་པའི་ཕྱིར་ཟེར་ནས་རྟགས་བཀོད་དགོས་རེད། འདི་ཡང་རྟགས་ཡང་དག་རེད་ཟེར་བ་རེད། བྱས་ཙང་འགྲོ་བའི་ཕྱིར་ཞེས་པའི་རྟགས་དང་ལག་ལྡན་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱིས་རིམ་པ་བཞིན་དུ་དེ་ནས་དཀར་ཟལ་དེ་རྭ་ཅན་དུ་རྗེས་སུ་དཔག་པ། རྗེས་སུ་དཔག་པ་ཟེར་ན་སྒྲུབ་པའི་རྭ་ཅན་དུ་སྒྲུབ་པ། གླང་ཆེན་ས་སྲུང་དེ་གླང་པོ་ཆེ་རུ་རྗེས་སུ་དཔག་སྒྲུབ་ཀྱི་ཡོད་རེད། འདི་དེ་རྟགས་ཡང་དག་རེད་ཟེར་བ་རེད། ད་རྟགས་ཡང་དག་གི་ཁྱད་པར་དེ་ག་ནས་གྲུབ་པ་རེད་ཟེར་ན། དེའི་སྒྲ་ཡི་བརྗོད་བྱ་ནི་ཟེར། རྟགས་གཉིས་པོ་དེའི་ཁྱད་པར་ཟེར་བ་རེད། ཁྱད་པར། དེའི་སྒྲ་ཡི་བརྗོད་བྱ་ནི་རྟགས་གཉིས་པོ་དེའི་ཁྱད་པར་དེ་གྲགས་པས་ཡིན་གྱི། འཇིག་རྟེན་གྲགས་པའི་སྒོ་ནས་སྒྲུབ་པ་མ་གཏོགས་བརྗོད་འདོད་མིན། དོན་གྱི་སྒོ་ནས་སྒྲུབ་པ་མ་རེད་ཟེར་བ་རེད། ཨ་ནི་འགྲོ་ན་བ་ལང་ཡིན་པས་ཁྱབ་པ། བ་ལང་ཡིན་པས་ཁྱབ་པ། ལག་ལྡན་ཡིན་ན་གླང་ཆེན་ཡིན་པས་ཁྱབ་པ་དེ་འཇིག་རྟེན་གྲགས་པས་ཁྱབ་པ་རེད་མ་གཏོགས་དོན་གྱིས་ཁྱབ་པ་མ་རེད་ཟེར་བ་རེད། འོ་ད་དོན་འཇིག་རྟེན་ན་གྲགས་ནས་ཁོ་ཁྱབ་པ་རེད་ཟེར་བ། བྱས་ཙང་འགྲོ་བའི་ཕྱིར་ཟེར། དཔེར་ན་འགྲོ་བའི་རྟགས་འགྲོ་བའི་ཕྱིར་དང་རྟགས་ལག་ལྡན་ཡིན་པའི་ཕྱིར་ཞེས་པའི་རྟགས་གཉིས་བཀོད་པ་ལ་བརྟེན་ནས་ཨ་ནི་དཀར་ཟལ་རྭ་ཅན་བ་ལང་དུ་སྒྲུབ་པ། ཨ་ནི་གླང་ཆེན་ས་སྲུང་གླང་པོ་ཆེ་རུ་རྗེས་སུ་དཔག་པ་དུ་སྒྲུབ་ཀྱི་ཡོད་རེད། དེའི་རྟགས་ཀྱི་ཁྱབ་པ་ག་འདྲ་རེད། ད་འདིའི་རྟགས་གཉིས་པོ་འདིའི་སྒྲ་ཡི་བརྗོད་བྱ་ཟེར་ན་ཁྱད་པར། རྟགས་གཉིས་པོ་དེའི་ཁྱབ་པ་དེ་གྲགས་པས་ཡིན། འཇིག་རྟེན་གྲགས་པའི་ངོས་ནས་སྒྲུབ་པར་མ་གཏོགས་བརྗོད་འདོད་མིན་ཟེར་ན། དོན་གྱི་ངོས་ནས་སྒྲུབ་པ་མ་རེད་ཞེས་གསུངས་པ་དང་གོང་གསུངས་པ་དང་གནད་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་བཞིན་དུ། རྟགས་རྗེས་སུ་དཔག་པ་ལ་ཡོད་པ་ཚུལ་དང་པོ་ཞེས་བརྗོད་པ་ལ་ཤེས་པར་བྱའོ་ཟེར། དཔེ་དེ་ད་དཔེར་ན་ག་སོ་རེད་ད། དེ་ནས་རྟགས་ཕྱོགས་ལ་ཡོད་པ་ཚུལ་དང་པོ་ཞེས་ལབ་ན། དེ་ནས་རྙོག་དྲ་མེད་པ། བརྗོད་བདེ་པོ་ཡོད་པ། ཨ་ནི་བདེ་བླག་ཏུ་འགྲུབ་པ། གོང་དུ་བཤད་པ་དེ་བཞིན་དུ། རྟགས་རྗེས་སུ་དཔག་བྱ་ལ་ཡོད་པ། རྟགས་རྗེས་སུ་དཔག་བྱ་ལ་ཡོད་པ་ཚུལ་དང་པོ་ཡིན་ཞེས་བརྗོད་པ་ལ་ཡང་ཤེས་པར་བྱའོ་ཟེར་ན། དེ་ནི་རྙོག་དྲ་མེད་པ། འཁྲུལ་གཞི་མེད་པ། སྡེབ་སྦྱོར་མི་ཉམས་པ། བདེ་བླག་ཏུ་གོ་བའི་ཚུལ། དེ་ནི་སྔར་བཤད་པ་ནང་བཞིན་ཡིན་ནོ་ཟེར་བ་རེད། ད་བསྡུས་པའི་ཚིགས་སུ་བཅད་པ་རེད། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་ན། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ། ཕྱོགས་ཞེས་པའི་མིང་གི་རོགས་པ་ལ་ཆོས་ཡོད་ན། རྩོད་གཞི་ཤེས་འདོད་ཆོས་ཅན། དེ་འདྲའི་ཕྱོགས་དེ་རྩོད་གཞི་ཤེས་འདོད་ཆོས་ཅན་ཁོ་ན་ལ་གོ་གི་རེད་ཟེར་བ་རེད། དཔེར་ན་ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་ན། ཕྱོགས་ཞེས་པའི་མིང་གི་རོགས་པ་ལ་ཆོས་ཡོད་ན། དེ་ནི་དེ་འདྲའི་ཕྱོགས་དེ་རྩོད་གཞི་ཤེས་འདོད་ཆོས་ཅན་ཁོ་ན་ལ་གོ་གི་རེད་ཟེར་བ་རེད། དཔེར་ན། དེ་ནི་ལག་ལྡན་དེ་གླང་ཆེན་ཁོ་ན་གོ་བ་ནང་བཞིན་རེད་ཟེར་བ་རེད། ཆོས་དང་འབྲེལ་ཡང་ཆོས་ཅན་འདྲེས་ཏེ། ཆོས་ཅན་ཞེས་པའི་མིང་གི་རོགས་པ་ལ་ཆོས་ཡོད་ན་ཡང་ངེས་པར་མི་ནུས་ཟེར་ན། ཨ་ནི་ཚུལ་དང་པོ་ཁོ་ན་གོ་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན་མགོ་ལྡན་དེ་མགོ་ཡིན་ན་ཚང་མགོ་ལྡན་དེ་གླང་པོ་ཆེ་ཁོ་ན་ལ་མི་གོ་བ་ནང་བཞིན་ཡིན་ནོ་ཟེར་བ་རེད། བྱས་ཙང་ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་སྟེ། ཕྱོགས་ཞེས་པའི་མིང་གི་རོགས་པ་ལ་ཆོས་ཡོད་ན། དེ་འདྲའི་ཕྱོགས་དེ་རྩོད་གཞི་ཤེས་འདོད་ཆོས་ཅན་ལ་གོ་བ་ཡིན་ཟེར། དཔེར་ན་ལག་ལྡན་དེ་གླང་ཆེན་ཁོ་ན་གོ་བ་ནང་བཞིན་རེད། ཆོས་དང་འབྲེལ་ཡང་ཆོས་ཅན་འདྲེས་ཏེ། ཆོས་ཅན་གྱི་རོགས་པ་ལ་ཆོས་ཡོད་པ་ཡིན་ན་ཡང་ངེས་པར་མི་ནུས་ཟེར་ན། ཚུལ་དང་པོ་ཁོ་ན་དགོས་པའི་ཁྱབ་པ་ཡོད་མ་རེད། དཔེར་ན་མགོ་ལྡན་གྱི་གླང་ཆེན་ཁོ་ན་དགོས་པའི་ཁྱབ་པ་མེད་པ་ནང་བཞིན་རེད་ཟེར། ཅེས་པ་ནི་བསྡུས་པའི་ཚིག་ཏུ་བཤད་པའོ་ཟེར་བ་རེད། འདི་ལས་གཞན་པའི་ལན་འདེབས་པ་མང་པོ་ཡོད་མོད་ཀྱི་སྟེ་ཟེར་བ་རེད། སྟེ་ད་དེ་ནས་ཁ་ཅིག་གིས་རྩོད་པ་འདི་ལ་ལན་གོང་དུ་བཤད་པ་ད་ག་རང་འགྲིག་གི་ཡོད་རེད་ཟེར་བ་འགྲིག་གི་ཡོད་རེད། དེ་མ་ཡིན་པའི་ལན་སྤྲད་པའི་རྣམ་གཞག་མང་པོ་མཐོང་ཡ་འདུག་ཟེར་བ་རེད། འདི་ལས་གཞན་པའི་ལན་འདེབས་པ་མང་པོ་ཡོད་མོད་ཀྱི་སྟེ། ཁ་ཅིག་གིས་རྩོད་པ་དེ་ལ་ལན་སྤྲད་སྟངས་དེ་གོང་དུ་རང་ལུགས་ལན་སྤྲད་པ་འདི་ལས་གཞན་པའི་ལན་སྤྲད་པའི་རྣམ་གཞག་རྩོད་པ་རྩོད་ལན་རྣམ་གཞག་མང་པོ་ཞེ་པོ་ཅིག་མཐོང་གི་འདུག་ཟེར་བ་རེད། ད་དེ་ཚོ་ཡག་པོ་རང་མི་འདུག་ཟེར་བ་རེད། གྲགས་པའི་སྒྲ་ལ་དངོས་པོ་སྟོབས་ཞུགས་ཀྱི་རྩོད་པ་སྟེ། ཨ་ནི། གྲགས་པའི་སྒྲ་ལ་དངོས་པོ་སྟོབས་ཞུགས་ཀྱི་རྩོད་པ་སྟེ། དེ་ནས། དེ་རེད་དེ་རེད་ག་སོ་རེད། དེ་ནས། འཇིག་རྟེན་གྲགས་པ་ལ་རྒྱུ་མཚན་དེ་ད་དེ་གཞན་པའི་རྒྱུ་མཚན་གཞན་པའི་གི་གཞན་པ་དེ་ཚང་མ་དེ་རེད། གྲགས་པའི་སྒྲ་ལ་དངོས་པོ་སྟོབས་ཞུགས་ཚོ་འཇིག་རྟེན་གྲགས་པ་ལ་རྒྱུ་མཚན་གྱི་སྒོ་ནས་རྩོད་པ་དང་ལན་སྤྲད་པ་རྐྱང་རྐྱང་རེད་འདུག་ཟེར་བ་རེད། དཔེར་ན་གྲགས་པའི་སྒྲ་ལ་དངོས་པོ་སྟོབས་ཞུགས་ཀྱི་རྩོད་པ་ཟེར་ན། འཇིག་རྟེན་ནས་གྲགས་པ་ལ་རྒྱུ་མཚན་གྱི་རྩོད་པ་རྒྱུ་མཚན་གྱི་ཐོག་ནས་རྩོད་པ་རྒྱབ་བཤད་པ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། བྱས་ཙང་འདི་ལས་གཞན་པའི་ལན་འདེབས་མང་པོ་ཡོད་ཀྱི་སྟེ། ཁ་ཅིག་གིས་རྩོད་པ་ལ་ལན་གོང་དུ་སྤྲད་པ་འདི་ལས་གཞན་པའི་མཁས་པ་གཞན་དག་དང་གཙོ་བོ་ལན་སྤྲད་པ་དེ་འདྲའི་མང་པོ་མཐོང་ཡ་ཡོད་རེད་ཟེར། མཐོང་ཡ་ཡོད་རེད། ལན་སྤྲད་མང་པོ་ཡོད་རེད། ཡིན་ན་ཡང་ཡག་པོ་གང་ཡང་མི་འདུག་ཟེར། དེ་ནས་གྲགས་པའི་སྒྲ་ལ་དངོས་པོ་སྟོབས་ཞུགས་རྩོད་པ་ཟེར་ན། འདི་འཇིག་རྟེན་ནས་གྲགས་པ་ལ་རྒྱུ་མཚན་གྱི་སྒོ་ནས་རྩོད་པ་རྒྱབ་པ་རྩོད་པ་དང་ལན་སྤྲད་པ་རྐྱང་རྐྱང་རེད་འདུག་ཟེར། ཨ་ནི། རྩོད་པ་དང་རྩོད་ལན་རྐྱང་རྐྱང་རེད་འདུག་ཟེར། ཨ་ནི། འཇིག་རྟེན་ནས་གྲགས་པ་ལ་རྒྱུ་མཚན་གྱི་སྒོ་ནས་རྩོད་པ་ག་འདྲ་རེད་ཟེར་ན་དེའི་དཔེར་བརྗོད་བཤད་པ་ན་འདི་འདྲ་རེད་ཟེར་བ་རེད། ལག་པ་དང་ལྡན་པའི་ཕྱིར་མི་ཡང་ལག་ལྡན་དུ་ཐལ་ཟེར། ད་འདི་རེད། དཔེར་ན་དེ། འཇིག་རྟེན་ནས་གྲགས་པ་ལ་རྒྱུ་མཚན་གྱི་སྒོ་ནས་རྩོད་རྒྱུ་མཚན་གྱི་སྒོ་ནས་རྒྱུ་མཚན་གྱི་ཐོག་ནས་རྩོད་པ་དེ་འདི་རེད། དཔེར་བརྗོད་འདྲ་བཤད་ན་ང་རང་ཚོ་དཔེར་ན་ལག་པ་དང་ལྡན་པའི་ཕྱིར་མི་ཡང་ལག་ལྡན་དུ་ཐལ་ཏེ། དཔེར་ན་ང་རང་ཚོ་གི་འཇིག་རྟེན་ནས་གྲགས་པའི་སྒོ་ནས་གླང་ཆེན་ཁོ་ན་ལག་ལྡན་ཡིན་ཞེས་དམ་བཅའ་བཟུང་དུས་སྐབས་ལ་ཟེར་བ། ད་འཇིག་རྟེན་ན་གླང་ཆེན་ཁོ་ན་ལག་ལྡན་ཡིན་ཟེར་གྲགས་ཏེ་ཡོད་རེད། གྲགས་པ་ནང་བཞིན་ང་རང་ཚོ་གླང་ཆེན་ཁོ་ན་ལག་ལྡན་ཡིན་ཟེར་དམ་བཅའ་བཟུང་བའི་སྐབས་སུ་ཁ་ཅིག་གིས་འདི་འདྲ་ལབ་འདུག་ཟེར་བ་རེད། འོ་ན། དེ་ནས་མི་ཡང་ཆོས་ཅན་ལག་ལྡན་ཡིན་པར་ཐལ། ལག་པ་དང་ལྡན་པའི་ཕྱིར་ཟེར་ནས་རྩོད་པ་རྒྱབ་ཡོང་གི་འདུག་ཟེར། ད་དེ་དུས་ང་རང་ཚོ་ལན་སྤྲད་དུས་མ་ཁྱབ་ཟེར་ལན་སྤྲད་པ་ཡིན་ན་ཡང་ཁོས་འདི་ལབ་གི་རེད་ཟེར། ལག་པ་དང་ལྡན་ཡང་མ་ཡིན་ན་ལག་པ་དང་ལྡན་ཡང་མ་ཡིན་ན་གླང་པོ་ཆེ་ཡང་ལག་ལྡན་མ་ཡིན་པར་ཐལ་ཏེ། ཁྱེད་རང་གིས་མ་ཁྱབ་ལན་སྤྲད་ན་འོ་ན་གླང་ཆེན་ཆོས་ཅན་ལག་ལྡན་མ་ཡིན་པར་ཐལ། མ་ཁྱབ་པའི་ལན་སྤྲད་པའི་ཕྱིར། འདི་འདྲའི་རྩོད་པ་རྒྱག་གི་འདུག་ཟེར་བ་རེད། ད་འདི་ལ་ལག་པ་དང་ལྡན་པའི་ཕྱིར་མི་ཡང་ལག་ལྡན་དུ་ཐལ་ཟེར། ད་དཔེར་ན་ཟེར་འདིའི་སྔོན་ལ་དཔེར་ན་ང་རང་ཚོ་དང་པོ་དམ་བཅའ་འདི་རེད་བཞག་པ་རེད། འཇིག་རྟེན་ན་གྲགས་པའི་སྒོ་ནས་གླང་ཆེན་ཁོ་ན་ལག་ལྡན་ཡིན་ཟེར་ང་ཚོས་དམ་བཅའ་བཟུང་དུས་སྐབས་ལ་ཟེར་བ་རེད། ཁ་ཅིག་གིས་འོ་ན་མི་ཡང་ཆོས་ཅན་ལག་ལྡན་ཡིན་པར་ཐལ། ལག་པ་དང་ལྡན་པའི་ཕྱིར་ཟེར་ནས་རྩོད་པ་རྒྱག་གི་འདུག་ཟེར་བ་རེད། ཨ་ནི་ལག་པ་དང་ལྡན་ཡང་མ་ཡིན་ན། གླང་པོ་ཆེ་ཡང་ལག་ལྡན་མ་ཡིན་པར་ཐལ་ཟེར་ནས། གལ་སྲིད་མ་ཁྱབ་ཟེར་ལན་སྤྲད་བཤད་ན་ཡང་ཡོད་རེད། འོ་ན་གླང་ཆེན་ཆོས་ཅན་ལག་ལྡན་མ་ཡིན་པར་ཐལ། མ་ཁྱབ་པའི་ཕྱིར་ཟེར་ནས་ལན་སྤྲད་ཀྱི་འདུག་ཟེར་བ་རེད། ཞེས་པའི་རྩོད་པ་དང་མཚུངས་པས་སོ། ཞེས་པའི་རྩོད་པ་རྩོད་ལན་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར། ད་ཁ་ཅིག་གིས་གོང་གི་རྩོད་པ་དེ་ལ་མཁས་པ་ཁ་ཅིག་གིས་ལན་སྤྲད་སྟངས་དེ་ད་འདི་ནང་བཞིན་གྱི་རྩོད་པ་དང་རྩོད་ལན་རྒྱབ་སྟངས་གཅིག་པ་གཅིག་རྐྱང་རེད་འདུག་ཟེར། འདི་ཚོ་ཡག་པོ་གང་ཡང་མ་རེད་ཟེར་བ་རེད། བྱས་ཙང་ལྷ་རྣམས་དགའ་བར་བྱེད་པའི་རྟོགས་བརྗོད། འདི་དཔེ་སྐད་གྲགས་ཆེན་པོ་རེད། ལྷ་རྣམས་དགའ་བར་བྱེད་པའི་རྟོགས་བརྗོད་ཟེར་ཏེ། ཨ་ནི་མུ་སྟེགས་པ་དེ་ཚོ་ལྷ་དགའ་བར་བྱེད་པའི་ཆེད་དུ་ར་དང་མ་ཧེ་ལ་སོགས་པའི་ཨ་ནི་སྦྱིན་སྲེག་བརྒྱབ་ནས་བསད་ཀྱི་ཡོད་རེད། སྦྱིན་སྲེག་བརྒྱབ་ནས་བསད་ཀྱི་ཡོད་རེད། དེ་ནང་དུ་སྦྱིན་སྲེག་བརྒྱབ་ནས་བསད་ཀྱི་ར་དང་མ་ཧེ་ལ་སོགས་པ་དང་ནང་བཞིན་རྟོགས་བརྗོད་ཟེར་ཁྱེད་རང་གི་དེ་ནས་རྩོད་པ་རྩོད་ལན་རིགས་པ་དེའང་དེ་ནང་བཞིན་རེད་འདུག་ཟེར་བའི་གོ་བ་རེད། ད་འདིར་བ། ལྷ་རྣམས་དགའ་བར་བྱེད་པའི་ཆེད་དུ་ར་དང་མ་ཧེ་ལ་སོགས་པ་མང་པོ་ཅིག་སྦྱིན་སྲེག་བརྒྱབ་ཤེས་དགོས་རེད། དེ་ལྟ་བུའི་ར་དང་མ་ཧེ་ལ་སོགས་པ་དང་ནང་བཞིན་ཁྱེད་རང་གི་རྟོགས་བརྗོད་ཟེར་ན་ཁྱེད་རང་གི་རིགས་པ་དེ་རེད་བཞག་ཟེར་བ་རེད། ཨ་ནི། ལན་སྤྲད་མཁན་དང་རྩོད་པ་རྒྱག་མཁན་དང་ལན་སྤྲད་མཁན་དེ་ཚོ་གི་རིགས་པ་དེ་འོ་ད་དེ་ནང་བཞིན་རེད་འདུག་ཟེར། དེ་འདྲ་ཡིན་དུས་ལག་པ་འཇུ་རིན་ཆོག་པ་མེད་པ་ཡིན་ན་ཁོ་བོས་མ་གོ་ཟེར་ན། ཆོས་རྗེ་པཎྜི་ཏའི་རིགས་གཏེར་རང་འགྲེལ་ལ་ངས་དམིགས་བསལ་བཤད་མེད་ཟེར་བ་རེད། ཡག་པོ་གང་ཡང་མི་འདུག་ཟེར་བ་རེད། དཔེར་ན་ད་འདི་བ་ཕྱུགས་ཀྱི་བློ་གྲོས་འདྲ་པོ་རེད་འདུག་ཟེར་བ་རེད། ལྷ་རྣམས་དགའ་བར་བྱེད། དེ་དཔེར་ན་མུ་སྟེགས་པ་དང་ལྷ་དགའ་བར་བྱེད་པའི་ཆེད་དུ་ར་དང་མ་ཧེ་ལ་སོགས་མང་པོ་ཅིག་སྦྱིན་སྲེག་བརྒྱབ་ནས་བསད་བཞག་པ་རེད། དེ་དུས་སྦྱིན་སྲེག་བརྒྱབ་ནས་བསད་ཀྱི་ར་དང་མ་ཧེ་ལ་སོགས་པ་ནང་བཞིན་རྟོག་དཔྱོད་ཁྱེད་རང་གི་རྩོད་པ་རྩོད་ལན་གྱི་བློ་གྲོས་དེ་རེད་བཞག་ཟེར་བ་རེད། བྱས་ཙང་དེ་འདྲའི་རྩོད་པ་རྩོད་ལན་ཆོ་མེད་ཀྱི་དོན་དུ་སྐབས་འདིར་ཁོ་བོས་མ་བཀོད་དོ་ཟེར་བ་རེད། དེས་ན་འདིར་ཕྱོགས་ཀྱི་སྒྲ་ཤེས་འདོད་ཆོས་ཅན་ཉིད་ཡིན་ནོ་ཟེར། ད་དེས་ན་ཟེར་དུས་དེར་དེས་ན་ཟེར་དུས་ཕྱོགས་ཞེས་སྨོས་ན་འཁྲུལ་གཞི་མེད། ཕྱོགས་ཚུལ་དང་པོ་ལ་ཕྱོགས་ཞེས་ལབ་བཞག་པ་ན་འཁྲུལ་གཞི་མེད་པ་བརྗོད་བདེ་པོ་ཡོད་པ་རྒྱུ་མཚན་དེས་ན། འདིར་ཟེར་ན་ཚུལ་དང་པོ་གཏན་ལ་ཕབ་པའི་སྐབས་འདིར་ཨ་ནི་ཕྱོགས་ཀྱི་སྒྲ་དེ་ཤེས་འདོད་ཆོས་ཅན་ཁོ་ན་ལ་ཨ་ནི་བརྗོད་པ་ཡིན་ནོ་ཟེར་བ་ལགས་སོ།